དྲི་བ་དེ་དེ་ཡིན་ད། དོན་གྲུབ་རྒྱལ་ལགས་ད་ག་ཟེར་རོ། དེ་སོ་མ་ཤེས་ན་ཕལ་ཆེར་རང་ཤི་རྒྱབ་མེད་པའི་གནས་སྟངས་འདྲ་པོ་ཡོང་གི་འདུག་ཨ་ནི་ཁོ་རང་ཤི་ནས་ད་ཁོ་གི་མི་ཚེ་དེ་ད་ཁོའི་རྩོམ་མང་པོ་ཅིག་བྲིས་ནས་དེ་བོད་པ་དེ་གཉིད་སད་ཡ་ལ་ཡ་འབད་དེ་བྱས་ཡིན། མཐའ་མཇུག་ད་ཁོ་ཕམ་སོང་ལ་ནི་འདི་བྱས་ལ། རེད། ད་དེའི་ངོ་བོ་རེད་དེ་དོན་གྲུབ་རྒྱལ། རང་ཤི་རྒྱབ་ནས་ཁོའི་མི་ཚེ་སྐོར་བློས་གཏོང་བའི་གི་ད་ང་ཚོ་ལ་དེ་བརྡ་ཅིག་བསྟན་ཡོད་ར། རེད། དེ་བརྡ་བསྟན་པ་དེ་ང་ཚོ་ངོས་འཛིན་ག་རེ་འདྲ་ཞུ་དགོས་རེད། Mir tschüss, du gehst. Also seine Frage war, was Döndrup Gyal hat Suizid begangen und viele Tibeter denken, dass dieser Suizid ein Appell an das tibetische Volk war, um das tibetische Volk zu erwecken. Und er fragt jetzt, was er haltet von diesem Suizid oder von diesem Gedanken, dass Döndrup Gyal sein Leben geopfert hat für das tibetische Volk. ད་དེ་སྐོར་ལ་ངོས་ཟིན་ག་རེ་ཐོབ་ཡོད་རེད་བ། རེད་རེད་བ། ད་མི་མང་པོ་ཅིག་གིས་ཁོ་མུ་མཐུད་ནས་བསྡད་དེ་ཡོད་ན་ད་འགྱོད་པ་སྐྱེ་མཁན་མང་པོ་ཅིག་ཡོད་ར། ཁོ་རང་ཤི་མ་བྱས་ནས་ད་ཤ་སྔ་རང་ཤི་མང་པོ་རྒྱུན་རིང་པོ་བསྡད་ཟིན་ན་བོད་སྐད་ཡིག་དེ་མུ་མཐུད་ནས་ཞབས་ཕྱི་བྱེད་ཐུབ་རེད་ལབ་མཁན་མང་པོ་ཡོད་ར། རེད། ད་འདི་ཁོང་གིས་ད་ཅིག་དབུ་འདྲ་ཅིག་ཐུག་དུས་མ་ཁོ་རང་ཁོང་ད་ཅིག་ རེད་རེད། ད་དེ་ད་ཁག་པོ་རེད། ད་ཁར་ལབ་དགོས་ད་ཁོ་རང་གིས་བཞུགས་ཡོད་པ་ཡིན་ན་བྱས་རྗེས་ག་འདྲ་བཞག་ཡོད་མེད། བྱས་རྗེས་མང་པོ་ག་འདྲ་བཞག་ད་བྱས་རྗེས་ད་དངོས་གནས་བཞག་ཡོད། ད་ལྟ་བརྩམས་ཆོས་མང་པོ་བརྩམས་ཡོད་དེ། བོད་ཀྱི་རིག་གཞུང་དང་བོད་ཀྱི་ཞིབ་འཇུག་དང་བོད་ཀྱི་གསར་རྩོམ་དང་གང་གི་སྐོར་ཡིན་ན་བྱས་རྗེས་བཞག་ཡོད་ཀྱི་རེད་བསམ་གྱི་འདུག་བྱས་རྗེས་བཞག་ཡོད་དེ། ཡིན་ན་ད་གྲོངས་པ་དེ་ག་རེ་བྱས་ད་གྲོངས་སྟངས་ཀྱི་སྐོར་ལ་ད་རྙོག་དྲ་འདྲ་བོ་མང་པོ་ཅིག་ཡོང་གི་ཡོད་རེད། ཁ་ཤས་ཁོ་རང་ཁོ་རང་གྲོངས་ཡོད་མ་རེད་དེ་འདྲ་ལབ་ཀྱི་ཡོད་རེད། ད་ག་རེ་ལབ་ན་མ་ལབ་ན་ཁོ་རང་གི་གྲོངས་ད་གྲོངས་ཚར་རྒྱུ་དེ་གྲོངས་ཚར་པ་ཡིན་ན་དེ་ཡང་ཁོ་རང་ངའི་བསམ་བློ་གཏོང་བ་ན་ཁོ་རང་གི་བརྩམས་ཆོས་ལ་ད་ནུས་ཤུགས་ཆེན་པོ་ཅིག་སྦྱིན་ཤག་བསམ་གྱི་འདུག་ད་དེ་ཁོ་བཞུགས་ཡོད་མ་རེད། ད་འདི་དཔེ་འདི་འདྲ་བརྩམས་ཆོས་ཧང་སང་ཡོད་འདུག་ད་ཁོ་བཞུགས་ཡོད་མ་རེད་ལབ་ནས་དེ་ཅིག་དོ་སྣང་བྱེད་ཡ་ད། དོ་སྣང་དེ་ཅིག་ཞིབ་ཚགས་འདྲ་བོ་ཅིག་ངར་པོ་འདྲ་བོ་ནན་ཏན་གྱིས་བྱེད་ཡ་ལ་ཅིག་ཡོང་ཡོད་ཀྱི་རེད་བསམ་འདུག་ཨ་ནི་ང་ཚོ་ཕངས་སེམས་ཅིག་བྱེད་གི་འདུག་ཕངས་སེམས་བྱེད་གི་ཅིག་ཕངས་སེམས་ག་ཚོད་བྱེད་པ་ན་ཕངས་སེམས་དེ་ད་ང་ཚོ་ཁོང་གི་བརྩམས་ཆོས་ལ་དོ་སྣང་བྱེད་ཡ་ལ་དེ་ཕངས་སེམས་དེ་གི་ཡང་ཕན་མང་པོ་ཐོགས་ཡོད་ཀྱི་རེད་དེ་འདྲ་བསམ་འདུག་ཨ་ནི། ད་བརྩམས་ཆོས་ཀྱི་ནང་ལོགས་ན་ད་ང་ཚོ་ལྟ་ཡོང་བ་ཡིན་ན་ད་ལང་ཚོ་རྦབ་ཆུ་འདྲ་བོ་ཡིན་ན་འགྲིག་གི་རེད། ཨ་ནི་ཁོ་རང་གི་གཞས་ཚིག་མཚོ་སྔོན་པོ་འདྲ་བོ་ཡིན་ན་འགྲིག་གི་རེད། ཨ་ནི་འདི་ན་བྲག་ཏུ་མཆོང་ལྡིང་བྱེད་པའི་སྙིང་ཞིག་ལ་འདྲ་བོ་ཡིན་ན་འགྲིག་གི་རེད། དེ་ཚོ་གང་ག་ངར་ཤུགས་ཅིག་འདུག་བ། ངར་ཤུགས་དེ་ཚོ་ད་ཁོ་རང་གི་ངོས་ནས་ད་མི་རིགས་ལ་ལྷག་བསམ་ཅིག་བཅངས་ཡོད་པ་དེ་མཚོན་ཐུབ་ཀྱི་འདུག་དེ་མཚོན་དུས་གང་ལ་དེ་ངར་ཤུགས་དེ་ལ་དོ་སྣང་བྱས་ནས་དེ་ངར་ཤུགས་དེ་ད། རྩོམ་པ་པོ་ཡིན་ན་འགྲིག་གི་རེད། མི་ཕལ་བ་ལ་ནུས་ཤུགས་གང་ལ་གང་འཚམ་མང་པོ་ཞིག་ཐེབས་ཡོད་ཀྱི་རེད། དེ་འདྲ་བསམ་གྱི་འདུག་རེད་རེད་ཨ། Soll ich besser auf Englisch oder Deutsch? Englisch. Englisch. Ja? It's a sort of, you know, difficult question to address. It's sort of like a what if question. It's what they call like a counterfactual question. If he had survived, if he hadn't committed suicide, or if he had lived longer, he would have undoubtedly contributed to Tibetan literature and to the Tibetan intellectual achievements or production or development. He would definitely have contributed to it. But alas, you know, he's not alive. But his death, I think his untimely death, reinforced our interest in his work, and that sort of, it gave us a, it intensified our attention when we are working on his literature, on his work, and it gave us sort of that perspective, and also it gave us, make the readers and people sort of a fresh perspective, but also an interest, or propagate or spread the interest in his work, and especially when one comes to realize that he does not live any long, you know, he died really young, and that sense of feeling, you know, what a loss it was, what a loss it was, and it is to the Tibetan, to the Tibetans, to the Tibetan people. And I think that affects our reception our perception and reception of his work in a positive way, I think. དོན་གྲུབ་རྒྱལ་གི་རང་མོས་སྙན་ངག་ལྟ་བུ་བྱས་ན། ཁོང་གི་འཚོ་བའི་དེ་ཁ་ཐུག་དེ་ཟིག་གི་ཁོང་གི་ཅིག་རང་མོས་སྙན་ངག་ཅིག་མཐོང་འཇུག་ནི་དང་ཡང་ན་རྗེས་འཇུག་པ་ཅིག་སྙན་ངག་ལྟ་བུ་དང་ཡང་དང་རབས་དང་ད་ལྟ་ལྟ་བུ་ཟིག་གི་བོད་ནང་ལྟ་བུ་ཟིག་ཅིག་གཞོན་སྐྱེས་མང་བ་ཁོང་གི་རང་མོས་དང་ཁོང་གི་ཅིག་བྲིས་ཟིན་པའི་ཚང་མ་རྗེས་འཇུག་པ་དང་ཡང་ན་ཅིག་རྗེས་དྲན་བྱེད་པ་དང་དེ་ལ་ཅིག་གུས་ཞབས་དེ་ལ་བསྟུན་དེ་ནས་ཚིག་མང་ཟིག་སྙིང་སྟོབས་སྐྱེ་འཇུག་པ་དེ་རྒྱུ་མཚན་ཅི་ཟིག་རེད། དེ་རྒྱུ་མཚན། ད་ཁག་པོ་རེད། What is the reason, you know, why his work, the question is why his work has this powerful impact upon Tibetan people and upon his followers and gives them sort of a courage and energy, yeah? Yeah. Why is the reason? རེད་ལ། The reason is སྔོན་མ་ཁོ་ཡོད་དུས་ཁ་ཐུག་ག་ཁོ་ད་རང་སྙན་ངག་ལྟར་བྲིས་ཟིན། དེ་དུས་ཁོ་གི་ཁོ་རང་དང་བསྟུན་པའི་ལོ་ཚབ་ཀྱི་ལོ་འདྲ་མཉམ་གྱི་མང་ཟིག་ད་དེ་དུས་ཁ་ཐུག་ག་ཡོང་ནོ་ར་དེང་སང་ལ་བསྟུན་པའི། ཨོ་དེ་གཉིས་བར་དུ་ཁྱད་པར་ག་རེ་ཕྱིན་ཡོད། And also the difference between his own contemporary writers. ད་ཁོ་ཚོ་གི་དེ་དོ་སྣང་མ་ཡིན་མེད་ཁི་སོང་ན། Yeah. Who didn't pay that much attention to his work, but the later generations paid so much. ད་དེ་I think མ་རེད་ག་རེ་ཟེར། འདི་གཅིག་ནི་ཁོང་ཚོ་ཁོའི་ལོ་མཉམ་གྱི་འགྲོ་བ་ལོ་མཉམ་གྱི་རྩོམ་པ་པོ་དེ་ཚོ་ཁོ་དོན་གྲུབ་རྒྱལ་དེ་ང་ཚོ་ལང་ཚོ་རྦབ་ཆུ་བྲིས་ནི་ད་ལི་ད་ང་ཚོ་རང་མོས་སྙན་ངག་དེ་བོད་ལ་ཅིག་དར་ཁྱབ་བྱེད་མཁན་ཆེན་པོ་བཟོ་མཁན་དེ་ཁོ་རང་ཆགས་པ་རེད། གསར་གཏོད་པ་ཆགས་པ་རེད། ཡིན་ན་ཡང་དེའི་སྐབས་ལ་རང་མོས་སྙན་ངག་ཤེས་ཀྱི་ཡོད། རྒྱ་ཡིག་གི་ད་ལྷག་པར་དུ་རྒྱ་ཡིག་སྦྱངས་ནས་རྒྱ་ཡིག་བརྒྱུད་ནས་རང་མོས་སྙན་ངག་ལ་གདོང་ཐུག་རྒྱབ་ཡོད་རྒྱུ་བོད་པ་མང་པོ་ཅིག་འདུག་བསམ། བོད་པ་མང་པོ་ཅིག་ཡོད་མ་ཚད་རང་མོས་སྙན་ངག་ལམ་ལ་ཁོ་ཚོ་ཞེ་དྲག་ཞེ་དྲག་ཧང་སང་གི་མི་འདུག་བསམ། རེད་བ། ད་ཁོ་ཚོ་མང་པོ་ཡོད་ནི་དོན་གྲུབ་རྒྱལ་གྱིས་བྲིས་ཡོང་དུས་སྒང་ལ་ད་ཨ་ལས་ད་ཁོས་དེ་བོད་ཡིག་གི་ནང་ལ་ཅིག་བྲིས་གི་འདུག་ཨ། བོད་ཡིག་གི་ནང་ལ་ད་གང་ཞིག་དེ་ཡག་པོ་ཡོང་གི་མི་འདུག་བསམ་ཡོད་འདུག་བོད་ཀྱི་སྲོལ་རྒྱུན་གྱི་ཅིག་འགྲོ་སྟངས་དེ་དེ་ཚོ་ཅིག་གཏོར་བཟློག་འདྲ་བ་ཅིག་རྒྱག་གི་ཡོད་རེད་བ། ཨ་ནི་འདི་དེ་རིག་གནས་གསར་བརྗེ་ཆེན་པོ་གི་རྗེས་ཏག་ཏག་རེད་བ། རྗེས་ཏག་ཏག་ལ་ཡོང་བ་རེད། ང་ཚོ་བོད་ཀྱི་རིག་གཞུང་དེ་དེ་ཚོ་མ་གཏོགས་བསད་པ་རེད་བ། དེ་ཚོ་མ་གཏོགས་ཤི་བ་རེད། ཨ་ནི་ཕྱི་ནས་ད་ད་ལྟ་ཡར་ལངས་ནས་དེ་ཚོ་ཅིག་རྐང་པའི་སྒང་ལ་འགྲོ་ཐུབ་དགོས་དུས་ཡང་ཅིག་གཞན་ནས་ཨ་ཁུ་ས་དེ་འདྲ་ཚོར་བ་ཡོང་སྲིད་ཡོང་ཡོད་ཀྱི་རེད་བསམ་གི་འདུག་ཡོང་སྲིད་གི། དེ་འདྲ་ཡིན་ན་ད་ཧ་གོ་མ་སོང་། དེ་ཁག་པོ་རེད། དེ་ཁོ་ཚོ་ལ་སྐད་ཆ་དྲི་དགོས་ཀྱི་འདུག་བ། ཡིན་ནའང་དེ་རྗེས་མ་ག་རེ་རེད་ལབ་ན་ད་ང་ཚོ་ཁོ་རང་གི་བརྩམས་ཆོས་དེ་ཚོ་ཀློག་ཡོང་བ་ཡིན་ན་ནི་ཁོ་རང་གི་ཁོ་ད་ལྟ་ངས་ལབ་གི་ཡོད་བརྩམས་ཆོས་ཀྱི་ནང་གི་ད་ལྷག་བསམ་ལབ་ན་འགྲིག་གི་རེད། ནི་བརྩམས་ཆོས་ཀྱི་བརྗོད་བྱ་ནི་ཁོ་རང་གི་སྒྱུ་རྩལ་གྱི་མཛེས་ཆ་ཅིག་ཡོད་རེད་བ། དེ་ཚོ་དངོས་གནས་ཧང་སང་ན་ཅིག་འདུག་དེ་འདྲ་ཡིན་ཙང་དེས་ད་ཁོ་མི་གི་སེམས་པ་དེ་མང་པོ་ཅིག་བཀུག་གི་ཡོད་ས་རེད། དེ་འདྲ་ཅིག་ནི་དེ་འདྲ་འདྲ་བོ་ཅིག་བསམ་དགོས། ཨ་ནི་ད་དངོས་གནས་གཙོ་བོ་ཅིག་ཁོ་མི་རིགས་ཀྱི་ལ་རྒྱ་རེད། མི་རིགས་ཀྱི་ལ་རྒྱ་དང་མི་རིགས་ལ་སེམས་པ་བཅངས་ཡོད་པ་དེ་གཙོ་བོ་ཅིག་རེད། Yeah, I think, you know, it's another difficult question to answer. But I think his contemporaries didn't pay much attention because, first of all, maybe if they were bilingual writers, they already encountered free verse in Chinese. So free verse was, lots of Tibetan writers and artists were aware of the form of free verse. So it wasn't maybe that much a big deal to Tibetan poets who were bilingual at that time. But maybe it was a bit disconcerting in the sense that it sort of breaks away the traditional form, metrical form of Tibetan poetry. And it sort of destroys and it attacks, in a way, the traditional way of writing. And that might have met resistance, because this is immediately after the Cultural Revolution, where Tibetan culture nearly died. It was nearly, you know, suffocated. But it rose up again and was just learning to walk again, maybe tottering a bit. And then suddenly you get an attack against it, like from your own, maybe we can say fifth element, yeah? Fifth column, sorry. Within your own people, someone sort of attacks it. And maybe some people might have, people with conservative ideas might have found that a bit disconcerting. But in terms of its continuity, in terms of why it's popular with the contemporary Tibetan writers, why it's still popular, I think the reason is that, as I said, really his creative genius, the aesthetic beauty, the sort of aesthetic effect, you know, the beauty of his language, and the patriotism, the patriotic content of his work are, I think, some of the main reasons for attracting readers, and main reasons that are responsible for the sort of popular reception of his work now, I think. Thank you. ཁོང་ད་དེ་ཚོ་མི་འདུག་ང་ཚོ་ག་ཟེར་ན་ཁོང་ཚོས་ཀྱི་ཇ་དང་ཚིག་ཇ་ཁོང་ཚོས་གྲ་སྒྲིག་བྱེད་ཀྱི་ཡོད་ཙང་ང་ཚོ་དུས་ཚོད་ཏག་ཏག་འགྲོ་དགོས་ཀྱི་འདུག་གཞི་ནས་སྐྱེས་ཨ་ནི་བོད་ནང་འཚར་ལོངས་བྱས་ཨ་ནི་ཅིག་སྡུག་བསྔལ་མང་པོ་ད་མི་ཚང་གི་སྡུག་བསྔལ་དང་འདི་ནང་བཞིན་ད་ཅིག་འདི་གི་ད་རིག་གནས་གསར་བརྗེ་གི་ཅིག་དུས་ཚོད་འདིའི་རྐྱེན་གྱིས་སྡུག་བསྔལ་མང་པོ་ཅིག་མྱངས་པ་རེད། ཨ་ནི་ད་ལྟ་ང་རང་འདྲ་བོ་ཅིག་ཡིན་ན་ང་འདི་ཀློག་ཡིན། ཨ་ནི་ད་ལྟ་ཨིན་ཇི་ཀློག་མཁན་ཚང་མ་ལ་འདི་ཀློག་ན་དངོས་གནས་ཅིག་རིག་གནས་གསར་བརྗེ་ལབ་དུས་ད་བོད་མི་རིགས་ལ་མཚོན་ན་ཅིག་སྡུག་བསྔལ་ག་འདྲ་ཅིག་བྱུང་ཡོད་པའི་དེ་གསལ་པོ་ཤེས་ཀྱི་རེད་བསམ་གྱི་འདུག་ཨ་ནི་ཁོ་རང་ད་ལྟ་ད་ཅིག་བོད་ཀྱི་བོད་རིག་གནས་ཀྱི་ད་མཁས་དབང་ལབ་ནའི་འགྲིག་གི་འདུག་མཁས་དབང་ཅིག་རེད། ཨ་ནི་ཞིབ་འཇུག་མང་པོ་བྱས་པ་རེད། ཨ་ནི་དཔེ་བཞག་ན་སྔོན་མ་ལོ་མང་པོ་རིང་ལ་རྡ་རམ་ས་ལ་ནས་ད་ལྟ་ཨ་མདོ་ལོ་རྒྱུས་ཞིབ་འཇུག་བྱས་པ་རེད། ཨ་ནི་འདི་ནང་བཞིན་ཁོ་རང་ད་ལྟ་རྩོམ་སྙན་ངག་བྲིས་མཁས་པོ་ཞེ་དྲག་ཡོད་ས་རེད། ངོ་མ་པེ་ཅིང་ཁོ་རང་པེ་ཅིང་མཐོ་རིམ་སློབ་གྲྭ་ནས་སློབ་སྦྱོང་གནང་དུས་སྐབས་ལ་བྱ་དགའ་ཁ་ཤས་བྱ་དགའ་དེ་འདྲ་ཐོབ་མྱོང་ཤག་ཨ་ནི་རེད། དེ་ནས་ད་ལྟ་འདི་དྲི་བ་དྲིས་ལན་འདི་འོག་ལ་ད་ལྟ་ཨིན་ཇིའི་ཐོག་ལ་བྲིས་ཡོད་རེད། ཨ་ནི་ཡ་ད་ག་ནས། དེ་ནས་ད་རིང་འདི་ཧོར་གཙང་འཇིགས་མེད་ལགས་ང་ཚོའི་གི་ཚོགས་འདུའི་ཐོག་ལ་ད་ཅིག་དྲ་ཐོག་ནས་མཉམ་ཞུགས་བྱས་ཐུབ་པ་དེ་ཧ་ཅང་དགའ་བོ་བྱུང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། འོ་ད་ཞུ་རེད། འཇིགས་མེད་ལགས་ཀྱིས་མི་ཚེ་ལོ་རྒྱུས་དེ་འདྲ་མར་གསུངས་ཡོང་དུས་སྐབས་ལ་ད་ལྟ་ཅིག་བོད་པའི་གི་རྩོམ་རིག་ལ་ད་ཅིག་ལོ་ཆུང་ཆུང་ནས་དོ་སྣང་ཡོད་པ་ནང་བཞིན་ཅིག་དེ་འདྲའི་གསལ་བོ་དེ་གནས་ཚུལ་དེ་གསལ་བོ་ཆགས་ཀྱི་འདུག་དེ་སོང་ཙང་དོན་གྲུབ་རྒྱལ་གྱི་མིང་ཐེངས་དང་པོ་གོ་བ་དང་དོན་གྲུབ་རྒྱལ་གྱི་རྩོམ་ཐེངས་དང་པོ་ཀློག་པ་དེ་འཇིགས་མེད་ལགས་དྲན་གྱི་རེད། དྲན་གྱི་འདུག་དྲན་གྱི་འདུག་ད་དེ་རྦད་དེ་ཁྱད་མཚར་པོ་ཞེ་པོ་ཅིག་ཡོད་རེད། ད་ཕྱོགས་གཅིག་ནས་མདོ་སྨད་ལོ་རྒྱུས་ཡིན་པ་བྱས། ཕྱོགས་གཉིས་ནས་ཨ་ནེ་ཅིག་ཨ་ཀ་ས་མཚོ་སྔོན་ཞིང་ཆེན་གྱི་ནང་འོག་ལ་མེད་ཙང་། ང་ཚོ་མདོ་སྨད་ཀྱི་ལོ་རྒྱུས་ཕྱོགས་དེ་ནས་དོན་གྲུབ་རྒྱལ་ཤེས་ཡ་དེ་རྦད་དེ་ཕྱི་པོ་རེད། ཁོང་གྲོངས་ཚར་ནས་མ་གཏོགས་མི་ཐུབ་ཏུ་ཤེས་ཀྱི་ཡོད་མ་རེད། ད་ཕལ་ཆེར་མི་རིགས་དགེ་ཐོན་སློབ་གྲྭ་ཟེར་མཁན་ཚོ་འདྲ་བོ་དེ་འདྲའི་གི་སློབ་གྲྭ་ཁག་ཅིག་གིས་བོད་པ་ལ་ཁུག་ཡོད་ས་སློབ་གྲྭ་ཁག་ཅིག་གིས་གཅིག་བྱས་ན་ཤེས་ཀྱི་ཡོད་མདོག་ཁ་པོ་རེད། ཡིན་ན་དགོན་པ་ནང་ལ་ང་ཚོ་དགོན་པ་ནང་ལ་ཡོད་པའི་སྐབས་སུ་ལ་དོན་གྲུབ་རྒྱལ་ཟེར་ཡ་དེ་རྦད་དེ་ཨ་མཆོག་ཕོ་ཉ་ཕང་མེད། རེད། དོན་གྲུབ་རྒྱལ་ཐེངས་དང་པོ་དེ་ལ་གོ་ཡ་དེ་ཕལ་ཆེར་ཕྱི་ལོ་1987་ལོ་རེད། 87་ལོ་ལ་ད་ང་ཚོ་ད་གིན་གོང་དུ་ཞུས་པའི་ཀན་སུའུ་ཞིང་ཆེན་ནང་བསྟན་སློབ་གྲྭ་ཆེན་མོ་གི་སློབ་ཟུར་རེད། ད་ཉི་མ་གཅིག་ལ་ལྟོས་ལ་ང་རང་མུ་ར་བཟོད་པ་ཟེར་མཁན་དེ་འདྲ་དེ་འདྲ་ཅིག་དང་ཁ་ཤས་ཅིག་ང་ཚོ་གྲོགས་པོ་ཁ་ཤས་ཡོད། ཁོང་ཚོ་གིས་ཡར་མར་པར་སློག་རྒྱབ་ས་དེ་ད་དེ་བླ་བྲང་དུ་ལ་པར་སློག་རྒྱབ་ཡག་གི་དེ་ཛེ་རོག་སི་མེ་ཤིན་གཉིས་ཡོད་རེད། གཅིག་དེ་ང་ཚོ་སློབ་གྲྭ་ལ་གཅིག་ཡོད། ཀན་སུའུ་ཞིང་ཆེན་ནང་བསྟན་སློབ་གྲྭ་ཆེན་མོ་ལ་གཅིག་ཡོད་རེད། གཅིག་དེ་རྫོང་སྲིད་གཞུང་ནང་ལ་གཅིག་ཡོད། དེ་མ་གཏོགས་པར་སློག་རྒྱག་ཡག་གི་འཕྲུལ་ཆས་ཁོ་རང་ཡོད་མ་རེད། ཨ་ཁོ་ཚོ་གི་འཕྲུལ་ཆས་ནང་ལ་གཅིག་པར་ཅིག་རྒྱག་དགོས་ག་རེ་རེད་ཟེར་དུས་ཙམ་པ་ལ་དོན་གྲུབ་རྒྱལ་གྱི་སྒྲུང་རྩོམ་སད་ཀྱིས་བཅོམ་པའི་མེ་ཏོག་ཟེར་ཡ་དེ་རེད་ཤག་ལགས། འདི་ཁ་བྱང་ལ་དོན་གྲུབ་རྒྱལ་ཕལ་ཆེར་བྲིས་ཡོད་མ་རེད། རང་གྲོལ་ཡིན་ན་གཅིག་བྲིས་ཡོད་རེད། ད་གང་ལྟར་བྱས་ན་འདི་ག་རེ་རེད་ཟེར་དུས། ཨ་ནི་དོན་གྲུབ་རྒྱལ་གྱི་ད་ཞེ་པོ་ཅིག་རེད། དོན་གྲུབ་རྒྱལ་ག་རེ་བྱས་ཤག་རེད་ཟེར་དུས་ཙམ་པ་ལ། དོན་གྲུབ་རྒྱལ་ག་པར་ཡོད་རེད་ཟེར་དུས་སུ་རེད་ཟེར་དུས། ཨ་ནི་དོན་གྲུབ་རྒྱལ་དེ་ད་དཔེ་དེ་ད་མཚོ་སྔོན་གྱི་ན་གཞོན་ནང་ནས་ད་རྩོམ་པ་པོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཁོ་རང་སྲོག་བཅད་ཚར་རེད། ད་ཁོང་ཚོ་དེའི་སྐབས་ལ་དོན་གྲུབ་རྒྱལ་ཙོང་ཁ་ལ་མོ་དེ་ལ་ཟླ་བ་བློ་གྲོས་ཟེར་ཅིག་ཁ་སང་དེ་རིང་མཚོ་སྔོན་ཞིང་ཆེན་གྱི་སྦྲང་ཆར་རྩོམ་སྒྲིག་ཁང་ནང་ལ་ངོ་མ་ཕྱག་ལས་གནང་བ་རེད། ད་ཁ་སང་དེ་རིང་རྒན་ཡོལ་ཞུས་ཡོད་ན་ངས་ཧ་གོ་མ་སོང་། ཁོང་དེ་ཞིབ་འཇུག་གི་སློབ་གྲོགས་ཡིན་པ་འདྲ། ཨ་ནི་ཟླ་བ་ལ་རྒྱ་ཡིག་གི་ཐོག་ནས་ཁ་ཆེམས་བཞག་བཞག་དེ་ཅིག་རེད་ཟེར་ཡ་དེ་འདྲ་ཅིག་ད་ཁོང་ཚོ་རྒྱ་ཡིག་ཡིག་གཟུགས་ཡག་པོ་དེ་ཡོད་མཁན་དེ་ཚོ་གི་ད་ཞུས་ནས་ཕར་སྤྲད་ཚུར་སྤྲད་ཞེ་པོ་ཅིག་བྱེད་ཀྱི་རེད་ད། ལགས་སོ། དེ་ཐེངས་མ་དང་པོ་དེ་ལ་ཨ་ནི་ང་དོན་གྲུབ་རྒྱལ་མིང་དེ་གོ། དོན་གྲུབ་རྒྱལ་གྲོངས་ཚར་བ་དེ་ཧ་གོ། ཨ་ནི་ཅིག་ཀློག་དུས་ཙམ་པ་ལ་ཨ་ནི་ངས་ཀློག་ཡིན། ཅིག་ཀློག་དུས་ཙམ་པ་སད་ཀྱིས་འཇོམས་པའི་མེ་ཏོག་ཟེར་ཅིག་ཀློག་དུས་ཙམ་པ་ལ། རྦད་དེ་ཀློག་ཐེངས་གཅིག་ལ་རྦད་དེ་དབུགས་བཏང་ཐེངས་གཅིག་ལ་རྦད་དེ་ཀློག་ཚར་ཡག་བཟོ་འདྲ་དེ་འདྲ་ཆགས་སོང་། ཁོ་རང་གྲོངས་ཚར་བའི་རྗེས་ལ་ཁོ་རང་གི་རྩོམ་དེ་གའི་ད་སྐད་གྲགས་ཆེན་པོ་ཆགས་པ་ནང་བཞིན་ཅིག་མཐོང་གི་འདུག་ད་དེ་རྒྱུ་མཚན་ག་རེ། ད་ལྟ་འཇིགས་མེད་ལགས་བསམ་ཚུལ་འདིའི་ཐོག་ལ་ག་རེ་ཡོད་གནང་རེད། གང་ཡིན་ཟེར་ན་དོན་གྲུབ་རྒྱལ་གྱིས་ཅིག་ང་ཚོའི་གི་དེང་རབས་རྩོམ་རིག་ཐོག་ལ་ད་དེང་རབས་རྩོམ་རིག་གསར་གཏོད་བྱེད་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་ད་དེའི་སྐབས་སུ་ཁོ་རང་བཞུགས་པའི་སྐབས་སུ་སྤྱི་ཚོགས་ཀྱིས་ཁོ་རང་ལ་ངོས་འཛིན་ག་འདྲས་ཅིག་གནང་གི་ཡོད་རེད། དེ་འཇིགས་མེད་ལགས་དེའི་ཐོག་ལ་བསམ་ཚུལ་ག་རེ་ཡོད། ད་དོན་གྲུབ་རྒྱལ་བཞུགས་པའི་ཁ་ཐུག་དེ་ལ་སྤྱི་ཚོགས་ཁྱོན་ཡོངས་ཀྱི་ངོས་འཛིན་ཟེར་ཡ་ཅིག་ཕལ་ཆེར་ཡོད་མ་རེད་བསམ་འདུག་གང་ཡིན་ཟེར་ན་མི་མང་ཆེ་ཞིག་ཤེས། དགོན་པ་དེ་ཚོ་གིས་ཤེས་ཀྱི་མ་རེད། བཙུན་པ་མི་མང་དེ་ཚོ་ཤེས་ཀྱི་མ་རེད། འབྲོག་པ་མི་མང་དེ་ཚོ་ཤེས་ཀྱི་མ་རེད། ད་ཁོ་ཤེས་མཁན་དེ་ག་སུས་ཤེས་ཀྱི་རེད་ཟེར་ན། སློབ་གྲྭ་འབྲིང་གི་ད་ང་ཚོ་ཧའི་སི་ཀུལ་ཡོད་ཨ། ལགས། འབྲིང་གི་སློབ་ཕྲུག་དང་དམའ་འབྲིང་སློབ་ཕྲུག་ནང་ལ་ཤེས་མཁན་དེ་འདྲ་ཡོད་ཀྱི་རེད། ཨ་ནི་སློབ་གྲྭ་ཁག་གི་ནང་ལ་དགེ་རྒན་གྱི་ཕྱག་ལས་གནང་མཁན་དང་རྩོམ་རྒྱག་མཁན་དང་ད་ལས་བྱེད་ཀྱི་ནང་ལ་ཨ་ནི་ཅིག་བོད་ཡིག་གི་ཐོག་ལ་ད་ཕྱག་ལས་གནང་མཁན་གྱི་འདི་འདྲའི་གི་ད་སྡེ་ཚན་ཁ་ཤས་ཅིག་གིས་ཁོང་ཤེས་ཀྱི་ཡོད་རེད་མ་གཏོགས། གཞན་དག་ཅིག་བོད་པ་གི་བོད་ཁྱོན་ཡོངས་ནས་ཨ་ནི་ཁོ་དམིགས་བསལ་གྱི་བག་ཆགས་ཅིག་དེའི་སྐབས་དེ་ལ་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་ལགས། ཁོ་རང་ད་ཅིག་རང་ཤི་བརྒྱབ་བྱས་དེ་འདྲས་ད་གྲོངས་པ་རེད། ཨ་ནི་དེ་དང་ཁོ་རང་སྤྱི་ཚོགས་ནང་ལ་ཅིག་སྤྱི་ཚོགས་ཀྱི་ངོས་འཛིན་མ་ཐོབ་པའི་རྐྱེན་རེད་བསམ་གྱི་འདུག་ཡང་ན་ཁོ་རང་གི་ཅིག་ཁོ་རྒྱུ་མཚན་ག་རེ་རེད། མཚམས་མཚམས་ཅིག་ང་ཚོ་དོན་གྲུབ་རྒྱལ་རང་ཤི་བརྒྱབ་རེད་ལབ་དུས་ཅིག་ཡང་ཁོ་ལ་འགྲེལ་བཤད་མེད་པ་ནང་བཞིན་ཡང་མི་ཁ་ཤས་ཀྱིས་འགྲེལ་བཤད་དེ་འདྲ་བརྒྱབ་པ་ཡིན་ན་གཞན་པ་ཡང་ཅིག་རྒྱུ་མཚན་ལོགས་ཀ་ལོགས་ཀ་དང་དེ་འཇིགས་མེད་ལགས་ག་རེ་ཅིག་ལ་ངོས་འཛིན་བྱེད། ད་དེ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་འགྲེལ་བཤད་ལོགས་ཀ་རྒྱག་མཁན་ཡོད་རེད། ད་འགྲེལ་བཤད་ལོགས་ཀ་རྒྱག་མཁན་དེ་ད་གཙོ་ཆེ་ཤོས་ཤུགས་ཆེ་ཤོས་བཟོ་འདྲ་བོ་དེ་གཉིས་རེད། ད་ཨང་དང་པོ་འགྲེལ་བཤད་རྒྱག་མཁན་དེ་ཚོ་ད་ཁོ་རང་གི་སློབ་ཕྲུག་དེ་ཚོ་རེད། ཨ་ནི་ཁོ་རང་གི་རྩོམ་ཡིག་ཀློག་མཁན་དེ་ཚོ་རེད། ཨ་ནི་ན་གཞོན་གྱི་ནང་ནས་རྩོམ་འབྲི་མཁན་གྱི་ནང་ལོགས་ནས་ན་གཞོན་གྱི་ནང་ལོགས་ནས་ཡང་ཅིག་སྤྱིར་བཏང་གི་སོ་སོ་གི་རྩོམ་བྲིས་པ་ཙམ་མ་ཡིན་པའི་གི་སྲོལ་རྒྱུན་གྱི་རིག་གནས་དང་ཅིག་འགྲོ་སྟངས་དེ་ཚོ་ལ་ཅིག་ཁི་ཊི་སའི་ཛི་ག་དུས་ཡིན་ན་ཅིག་དེ་ལ་ཅིག་འགྲན་རྩོད་བྱེད་མཁན་གྱི་རིགས་ཅིག་ཡོད་པ། ཁོ་ཚོ་རང་གིས་དོན་གྲུབ་རྒྱལ་གྲོངས་པ་དེ་གང་ཡིན་ཟེར་ན། སྤྱི་ཚོགས་ཀྱིས་ཁོ་ལ་གནོན་ཤུགས་སྤྲད་བྱས་ནས། གནོན་ཤུགས་སྤྲད་བྱས་ནས་ཨ་ནི་ཁོ་ད་ཁོ་རང་གི་བོད་མི་རིགས་དེ་གཉིད་སད་ཡག་གི་དོན་དག་ལ་ཨ་ནི་ཁོ་རང་གི་ཚེ་སྲོག་དེ་ཕར་ཕུལ་བྱས་ནས་ད་ཅིག་དེ་འདྲ་བྱས་པ་རེད་ཟེར་ཡག་གི་ད་གཙོ་ཆེ་ཤོས་ཤུགས་ཆེ་ཤོས་བཟོ་མཁན་དེ་ཁོ་ཚོ་དྲང་དེ་རེད། ལགས། ད་བསམ་ཚུལ་འདྲ་མི་འདྲ་ཡོད་རེད་དེ། ད་ཞིབ་ཚགས་པོ་བསམ་བློ་བཏང་པ་ཡིན་ན་ད་ཁྱེད་རང་ད་ལྟ་ལོ་གཞོན་གཞོན་རེད། ཁྱེད་རང་ཡང་དེ་འདྲའི་གི་ཁྱིམ་ཚང་གི་མི་ཚེ་ཟེར་ཡག་འདིའི་ཐོག་ལ་ད་དུང་ཤི་ནས་ཉམས་མྱོང་བསགས་དགོས་རེད་བ། ད་ཁོ་རང་གིས་ཆང་ས་དང་པོ་བརྒྱབ་ཕྲུ་གུ་བཙས། ཨ་ཙི་ལམ་ལྷོང་མ་བྱུང་། ཆང་ས་དེ་ཡག་པོ་མ་ཆགས། དེ་ནས་ཆང་ས་གཉིས་པ་བརྒྱབ། ཨ་ནི་ཆང་ས་གཉིས་པ་བརྒྱབ་ཡག་གི་ད་སྐྱེ་དམན་དེ་སོག་མོ་བྱས། ཨ་ནི་ཅིག་བོད་པ་གི་རིག་གཞུང་དེ་ཇི་མ་ཇི་བཞིན་ཡོད་མ་རེད། སྐྱེ་དམན་སྔོན་མ་ལ་ཁོ་རང་གིས་ཉི་མ་རྟག་པར་གཏོང་གི་ཡོད་པ་དང་ཁོ་རང་གིས་ཨ་རག་གཏོང་གི་གཏོང་གི་སྐྱེ་དམན་ལ་ད་ཨ་རག་གཏོང་ཐེངས་རེ་རེ་ལ་ད་དཔེ་དེ་གཏོང་ནས་ད་ཧ་ལས་པ་གཏོང་གི་གཏོང་གི་ཡོད་པ་དང་། ད་དེ་ལག་ལེན་བསྟར་ཡོང་དུས་ཙམ་པ་ལ་ད་སྐྱེ་དམན་རྗེས་མ་དེ་ལ་དེ་འགྲོ་གི་མི་འདུག་ཨ། ལགས། ཨ་ནི་ཅིག་སྐྱེ་དམན་གྱི་ཐོབ་ཐང་དང་ད་དེ་མོ་ཤི་ཉིན་དེ་འདྲ་རེད་འདུག་ཨ། ད་དེ་ཁྱེད་རང་གི་མི་ལ་དེ་འདྲ་བྱས་ཆོག་གི་མ་རེད་ཟེར་ཡ་དེ་འགོག་རྒོལ་བཟོ་འདྲ་བོ་ཅིག་བྱས། ཨ་ནི་ཁོ་རང་གི་ལས་ཀ་དང་དེ་ཚོའི་ཐོག་ལ་བརྡབ་གསིག་མང་པོ་ཅིག་འཕྲད། ད་པད་མ་མགོན་གྱིས་བྲིས་བཞག་འདུག་གི་དོན་གྲུབ་རྒྱལ་གྱི་མི་ཚེ་གི་ལོ་རྒྱུས་ཅིག་ཡོད་འདུག་འདི་ནང་ལ་བལྟས་ཡོང་དུས་ཙམ་པ་ལ་ད་ཁོ་མཐའ་མཇུག་དེ་ལ་པད་མ་མགོན་གྱིས་ཁོ་ཟི་ལིང་ནས་ཐུག་དུས་ཙམ་པ་ལ་ཨ་ནི་ཅིག་མདོག་འདྲ་བོ་ཤོར་ནས་ཨ་ནི་ཅིག་སྐྱོ་མདོག་ཁ་བོ་ཆགས་བཞག་ཟེར་པད་མ་མགོན་གྱིས་དེ་ལབ་འདུག་ཨ། དེ་དུས་ཙམ་པ་ལ་ད་གང་ལྟར་བྱས་ན་ག་རེ་རེད་ཟེར་ན། ང་ཚོ་བོད་པ་གི་གཏམ་དཔེ་ནང་ལ་ཅིག་གཏམ་དཔེ་ཅིག་ཡོད་རེད། རང་གིས་རང་སྐྱུག་ན་རི་ལ་མི་འདུག་ཟེར་ཅིག་ཨ་མདོ་གི་གཏམ་དཔེ་བཟོ་འདྲ་ཅིག་རེད། སོ་སོ་གི་རྐང་པ་དང་སོ་སོ་གི་ལག་པ་དང་སོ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 ་བསྡམས་ན་དམ་པོ་ཞེ་པོ་ཅིག་བསྡམ་གི་རེད་ཟེར་ཅིག་རེད། རེད་བ་ཡ། རེད། ད་གང་ཟེར་ན་ཁོ་རྩོམ་པ་པོ་ཅིག་རེད། ཁོ་མི་རྣམ་དཔྱོད་ཧ་ལས་པ་ཡོད་རྒྱུ་མི་ཅིག་རེད། བོད་པ་གི་དེ་སྐབས་ཀྱི་གཞོན་སྐྱེས་ཀྱི་ནང་ནས་དངོས་གནས་དྲང་གནས་མིག་དཔེ་ལྟ་ས་གི་མི་ཅིག་རེད་བ། ཡིན་ན་ཡང་། སྤྱི་ཚོགས་ཟེར་ཡ་དེ་ལ་སྣང་ཆུང་དང་། སྤྱི་ཚོགས་ཟེར་ཡ་དེ་ལ་ཨ་ནི་སོ་སོ་གི་བརྩི་བཀུར་ཆེན་པོ་བྱ་མ་ཐུབ་པ་དེ་འདྲའི་ཐོག་ནས་སྤྱི་ཚོགས་ཀྱི་ ཚུར་གནོན་ཤུགས་ཅིག་སྤྲད་ཡོང་དུས་ཙམ་པ་ལ་དེ་གནོན་ཤུགས་དེ་མི་མང་པོ་ཅིག་གིས་ཆགས་ཀྱི་མི་འདུག་ཨ། ར་ཤི་ཡ་གི་རྩོམ་པ་པོ་གི་ནང་ལ་དེ་འདྲ་བྱས་བཞག་གི་མང་པོ་ཡོད་རེད། ད་ཧྥ་རན་སི་གི་སྒྲུང་ཐུང་བྲིས་མཁན་གི་ག་རེ་ཟ་མོ་པ་སང་། མོ་པ་སང་གི་སྒྲུང་ཐུང་དེ་ཚོ་ཀློག་ཡོང་དུས་དེ་འདྲའི་སྙིང་རྗེ་པོ་ཡོད་རེད་དེ། ཨ་ནི་ཕ་ཁོ་རང་གི་མི་ཚེ་ལྟ་དུས་ཙམ་པ་ལ་མི་ཚེ་དེ་སྐྱོ་མདོག་ཁ་པོ་རེད་དེ། མི་ཚེ་གི་མཐའ་མཇུག་དེ་ལ་དཔེ་སྡུག་མདོག་ཁ་པོ་ཞེ་པོ་ཅིག་བྱས་དེ་འདྲ་ཅིག་སྒྲུང་གི་འདུག་ཨ། དེ་བྱེད་དུས་ཙམ་པ་ལ་ད་ཅིག་ཨར་ཊི་སི་ཊི་ཟེར་རྒྱུ་དེ་སྒྱུ་རྩལ་པ་ཟེར་རྒྱུ་འདི་ཚོ་གི་ཅིག་དབང་ཚད་ཀྱི་ནང་ལོགས་ལ་མི་ལ་བསྟུན་མ་ཤེས་པ་བྱས། མི་ལ་བསྟུན་མ་ཤེས་པ་དང་དུ་སོ་སོ་གི་ཅིག་རང་ཤེད་ཚ་བོ་དང་རང་འདོད་ཚ་བོ་གི་ཅིག་རྩ་ཅིག་རང་བཞིན་འདུག་ཨ། དེ་ཡོང་དུས་ཙམ་པ་ལ་མི་སྤྱི་ཚོགས་ཀྱི་གནོན་ཤུགས་སྤྲད་དགོས་རེད་བ། སྤྱི་ཚོགས་གནོན་ཤུགས་ཅིག་སྤྲད་ཡོང་དུས་ཙམ་པ་ལ་ད་འདི་མ་ཆགས་བྱས་ནས་ད་འདི་གི་དཀའ་ངལ་ཐོག་ནས་སེམས་ཤུགས་འདྲ་བོ་ཅིག་ཆག་ད་ཨིན་ཇི་སྐད་མ་སོང་ན་ཌི་པི་རེ་སི་ཆགས་སོང་བ་འདི་ད་དཔེ་དེ་སེམས་ཚེགས་རང་རེད། ལགས། དེ་ནས་ད་ལྟ་ད་དོན་གྲུབ་རྒྱལ་ད་ཅིག་བོད་པའི་གི་དེང་རབས་ད་བོད་པའི་རྩོམ་རིག་ནང་ལ་གསར་གཏོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་གསར་གཏོད་པ་ཅིག་ལ་ངོས་འཛིན་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་ག་རེ་རེད། ཨ་ནི་དེ་ནང་བཞིན་ཁོ་རང་གི་རྩོམ་དང་ཁོ་རང་མི་ཚེ་ཐུང་ཐུང་འདི་ནང་ལ་ཕྱག་ལས་གནང་བ་འདི་གི་ཁོ་ནང་དོན་གཙོ་བོ་ལབ་ནས་མི་འདུག་བསམ་བློ་གཙོ་བོ་ག་ཅིག་ལ་ངོས་འཛིན་གནང་གི་ཡོད་རེད། ད་ཁྱེད་རང་གི་དྲི་བ་དེ་དྲི་བ་དཔེ་དྲི་བ་ཡག་པོ་ཅིག་རེད། དྲི་བ་དེ་ལ་གཉིས་ཡོད་རེད། དྲི་བ་དེ་ལ་གཉིས་ཡོད། གཉིས་ཆ་གལ་ཆེན་པོ་རེད། དྲི་བ་དང་པོ་དེ་དོན་གྲུབ་རྒྱལ་དེང་རབས་ཀྱི་ད་ང་ཚོ་རྩོམ་རིག་འདི་གི་ཨ་ནི་ཅིག་གསར་གཏོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ག་རེ་བྱས་ནས་ཁོ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ངོས་འཛིན་བྱེད་དུས་ཙམ་པ་ལ་ཁོ་རང་གི་གསར་གཏོད་བྱེད་ཡག་གི་ཁོ་རང་གི་བརྩམས་ཆོས་ཅིག་དགོས་རེད་བ། སྤྱིར་བཏང་གི་རྒྱལ་སྤྱིའི་བཅའ་ཁྲིམས་ལུགས་པར་སྐྲུན་བྱས་བཞག་པའི་དོན་གྲུབ་རྒྱལ་གྱི་འབོལ་རྩོམ་གཤོག་པའི་སྐྱ་རེངས་ཟེར་ཡ་ཅིག་ཡོད། ད་ཁོ་མང་ཆེ་ཆེ་སློབ་གྲྭ་ནང་ལ་ཡོད་པའི་སྐབས་དུས་ལ་བྲིས་འཇོག་གི་རྩོམ་ཐུང་ཐུང་དེ་ཚོ་རེད། དེ་ཚོའི་ནང་ལ་ཁོ་རང་གི་སྒྲུང་རྩོམ་ཐུང་ཐུང་དེ་འདྲ་འབྲུག་མཚོ་ཟེར་ཡག་བཟོ་འདྲ་པད་མཚོ་ཟེར་ཡག་བཟོ་འདྲ་དེ་འདྲ་གི་སྒྲུང་རྩོམ་ཐུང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 ་དེ་འདྲ་ཡོད་རེད། ཡིན་ན་ད་གཙོ་ཆེ་ཤོས་དེ་ཁོ་རང་གསར་གཏོད་པ་ཅིག་ལ་བཞག་ཡ་དེ་ལང་ཚོ་རྦབ་ཆུ་ཟེར་ཡ་དེ་ཐོག་ནས་བཞག་ཡོད་རེད། ལང་ཚོ་རྦབ་ཆུ་ཟེར་ཡ་དེ་གི་སྙན་ངག་དེ་ད་དེའི་གི་སྙན་ངག་གི་བྲིས་སྟངས་ཤིག་ཡོད་རེད་བ། ད་ངོ་མ་ཡིན་ན་བོད་པ་གི་བྲིས་སྟངས་དེ་ད་ཅིག་ཚིགས་བཅད་ཀྱི་སྙན་ངག་དེ་རེད་བ། རེད། ཚིགས་བཅད་དེ་ཅིག་བྲིས་ཡོང་དུས་ཙམ་པ་ལ་དེ་ཡི་གེ་དགུ་ཡོད་ན་ཡི་གེ་དགུ་དགོས་ཡོད་པ། རྐང་པ་བཞི་ཆ་ལ་ཡི་གེ་དགུ་དགོས་ཡོད་པ། བདུན་ཡོད་ན་བདུན་དགོས་ཡོད་པ། ད་དེ་རིགས་ཀྱི་ད་ཁྲིམས་དང་ལུགས་ཅིག་ཡོད་རེད། ཨ་ནི་ཁྲིམས་དང་ལུགས་དེ་ལས་ལྷག་པའི་ཚིགས་བཅད་ཀྱི་སྙན་ངག་ཟེར་ཡ་དེ་རྒྱ་གར་ཡིན་ན་རེད། བོད་ཡིན་ན་རེད། འདི་འབྲི་ཡ་ལ། སྙན་ངག་གི་ཨ་ནི་ཅིག་སྒྱུ་རྩལ་གྱི་དབང་རྩ་ཡོད་དགོས་མ་ཚད་པ་ཅིག་ལ། ཤེས་ཡོན་གྱི་གནས་ཚད་གང་ལ་གང་འཚམ་ཞིག་མཐོ་པོ་མེད་ན་འབྲི་ཐུབ་ཀྱི་མི་འདུག་ཨ། དེ་ཅིག་རེད། ད་དོན་གྲུབ་རྒྱལ་གྱིས་དེ་འདྲའི་གི་ཅིག་རྐང་པ་དང་ཚོ་བསྟུན་མ་དགོས་པའི་གི་དེ་འདྲའི་གི་ཅིག་ཅིག་བྲིས་ཡོང་དུས་ཙམ་པ་ལ། ད་ཁ་ཐུག་གི་སློབ་འབྲིང་གི་སློབ་མ་དང་། ཨ་ནི་སྤྱི་ཚོགས་ཐོག་གི་རྒྱ་ཡིག་དང་བོད་ཡིག་གཉིས་ཆ་ཤེས་མཁན་གྱི་ཨ་ནི་ན་གཞོན་གྱི་ད་ཅིག་རྩོམ་བྲིས་མཁན་དང་འདི་ཚོ་གི་སེམས་ལ་ད་དཔེ་དེ་ཏག་ཏག་སྟོང་པ་ཅིག་ཡོད་རྒྱུ་དེ་ད་ཁོ་ཧོབ་དེ་ད་ཁོ་བཀང་བཞག་རེད་བ། དེ་ག་རེ་བཀང་དགོས་རེད་ཟེར་ན། ཁོང་ཚོས་རྒྱ་ཡིག་ཤེས་ཀྱི་ཡོད། རྒྱ་ཡིག་ཤེས་ཀྱི་ཡོད་དུས་ཙམ་པ་ལ་རྒྱ་ནག་ནང་ལ་ཅིག་ཅིག་ཅིག་ཟེར་མཁན་བཟོ་འདྲ་བོ་ཀློག་ཡག་གི་སྙན་ངག་གྱེར་འདོན་བྱེད་ཡོང་དུས་ཙམ་པ་ལ་ཨ་ནི་དེ་འདྲ་ཀློག་ཡོང་། ད་བོད་པ་གི་ཚིགས་བཅད་ཟེར་ཡ་དེ་དེ་སྙན་ངག་གྱེར་འདོན་བྱེད་ན་ཁོ་ཀློག་བདེ་བོ་ཅིག་མི་འདུག་ཨ། ད་དོན་གྲུབ་རྒྱལ་གྱིས་ཨེ་མ་ཅིག་ཅིག་ཅིག་ཟེར་ཡོང་དུས་ཙམ་པ་ལ་ད་སློབ་འབྲིང་གི་སློབ་ཕྲུག་དེ་ཚོ་གི་ད་སོ་སོ་གི་ཅིག་ཚིག་གཉིས་གསུམ་དེ་འདྲ་བྲིས། སྒྲིག་ལམ་དང་བསྟུན་མ་དགོས་པ། རྐང་པ་གི་དེ་ཡི་གེ་གི་གྲངས་ཀ་དེ་མ་དགོས་པའི་ཐོག་ནས་ཅིག་བྱེད་ཡོང་དུས་ཙམ་པ་ལ། ད་སོ་སོ་གི་སྙན་ངག་གྱེར་འདོན་བྱས། ད་བེ་ར་ག་གཏོང་། ད་དེ་འདྲ་བྱེད་ཡོང་དུས་ཙམ་པ་ལ་ད་སོ་སོ་ལ་རྦད་དེ་ཅིག་མི་རྐང་པ་ཀྱོག་ཀྱོག་ཅིག་ལ་ཅིག་ལག་པ་རྒྱུག་པ་འཁྱེར་ཡ་མེད་རྒྱུ་ཅིག་ལ་ཧོབ་དེ་རྒྱུག་པ་ཅིག་རག་ནས་ཆགས་བྱས་ནས། ད་གང་ལྟར་བྱས་ན་ཁོ་རང་གི་རྦད་དེ་ཅིག་གྲགས་གྲགས་ལྷང་ལྷང་ཆགས་དགོས་ཡ་དེ་རྒྱུ་མཚན་འདྲ་བོ་དེ་དེ་རེད། ད་ཡིན་ན་འདིའི་ཐོག་ནས་ད་ང་ཚོ་གི་ཚོར་བ་གི་ཐོག་ནས་མ་བཤད་པ་བྱས། ཅིག་ཉམས་ཞིབ་བྱེད་མི་ཞིག་གིས་ད་དེ་འདྲའི་གི་གནས་བབ་ཐོག་ནས་བལྟས་པ་ཡིན་ན། ཨ་ནི་དོན་གྲུབ་རྒྱལ་གྱིས་ལང་ཚོ་རྦབ་ཆུ་དེ་གསར་གཏོད་བྱས་ནས་བོད་ལ་ད་སྙན་ངག་བྲིས་སྟངས་གསར་བ་ཅིག་གི་ལམ་ཁ་ཕྱེ་བཞག་ཡོད་པ་གསལ་པོ་གསལ་རྐྱང་རེད། འདི་གསལ་པོ་ཆགས་ཀྱི་ཡོད་རེད། གསལ་པོ་ཆགས་ཀྱི་ཡོད་རེད་དེ། ད་ང་ཚོ་ནུབ་ཕྱོགས་ནང་ལ་མི་དེ་ཚོ་བཤད་བསྡད་ཀྱི་འདུག་བ། བིལ་གེ་ཚི་གི་PC དེ་ཁོ་བཟོས་ནས་ཁོ་གྲུབ་འབྲས་བྱུང་བ་རེད། གྲུབ་འབྲས་བྱུང་བ་རེད་དེ། ད་དམག་མི་གི་ཅིག་ཁང་པའི་ཆེན་པོ་ཁང་པ་གི་ཆེ་ཆུང་འདྲ་བོ་དེ་འདྲ་བཟོས། ཡ་གི་ཡ་གི་ལ་ཅིག་བཟོ། མ་གི་མ་གི་ལ་ཅིག་བཟོ། ད་ཨོ་སི་ཀྲེ་ལི་ཡ་ལ་ཅིག་འཆར་གཞི་འདིང་གི་ཡོད་རེད། ཡུ་རོབ་ལ་ཅིག་བྱེད་དགོས། ཨ་རི་ལ་ཁེ་ན་ཌ་ཅིག་བྱེད་ཡོང་དུས། འཇར་པན་དང་དེ་ཚོ་ལ་བྱེད་ཡོང་དུས་ཙམ་པ་ལ། དུས་ཚོད་ཀྱི་སྔ་ཕྱི་རེད་མ་གཏོགས། ཁམ་པུ་ཊར་ཅིག་མི་གཅིག་གིས་གསར་གཏོད་བྱས་ཡ་དེ་རྦད་དེ་ཏག་ཏག་ཐག་ཉེ་ས་ལ་སླེབས་ཚར་བ་རེད། དེ་འདྲའི་ལ་ཨར་གིའུ་བྱེད་མཁན་མང་པོ་ཅིག་འདུག་ཨ། ད་གང་ལྟར་བྱས་ན་སྔོན་ལ་དང་པོ་བྱེད་མཁན་དེ་ད་ཁོ་རང་གིས་བྱས་བཞག་རེད་མ་གཏོགས། གང་ལྟར་བྱས་ན། བིལ་གེ་ཚི་གིས་PC་གསར་གཏོད་མ་བྱས་པ་ཡིན་ན། ལོ་ཁ་ཤས་ནང་ལོགས་ལ་མི་གཞན་དག་ཅིག་གིས་དེ་དང་ཆ་འདྲ་བའི་གློག་ཀླད་ཅིག་བཟོ་རྒྱུ་ཡོད་པ་དེ་གཏན་འཁེལ་ཚར་བ་རེད། དེ་འདྲ་གི་རྩོད་པ་རྒྱག་གི་ཡོད་པ་ནང་བཞིན་བྱས། ད་དོན་གྲུབ་རྒྱལ་གྱིས་ཁོ་དུས་ཚོད་སྔ་ཙམ། ད་ལྟ་གི་དེ་རྒྱ་ནག་གིས་བྲིས་ཟིན་པ། ནུབ་ཕྱོགས་ཀྱིས་བྲིས་ཟིན་པ་གི་འདིའི་གི་འགྲོ་སྟངས་དང་མཐུན་པའི་སྙན་ངག་ཅིག་བྲིས་བཞག་པ་དེ་ཁོ་ལོ་གི་སྔ་ཕྱི་ཅིག་རེད་མ་གཏོགས། རྒྱ་ཡིག་བོད་ཡིག་ཤེས་མཁན་གྱི་གཞོན་སྐྱེས་མང་རུ་མང་རུ་མང་རུ་ཡར་ཡོང་དུས་ཙམ་པ་ལ། ཁོ་བྲིས་ཡ་ལ་ཐག་ཉེ་ས་སླེབས་ཚར་བ་དེ་ད་གཏན་འཁེལ་རྒྱུ་བཟོ་འདྲ་ཅིག་མི་འདུག་ཨ། ལགས་སོ། ཐུགས་རྗེ་གནང་། དེ་ནས་དོན་གྲུབ་རྒྱལ་དེང་རབས་རྩོམ་རིག་གི་ད་དབུ་གཙོ་གནང་མཁན་ཅིག་ལ་ད་མི་མང་པོ་ཅིག་ཞིབ་འཇུག་པ་མང་པོ་ཅིག་ངོས་འཛིན་བྱེད་ཀྱི་འདུག་ཨ་ནི་འདི་ནང་བཞིན་ཡང་ཁ་ཤས་ཀྱིས་ཡང་དེང་རབས་རྩོམ་རིག་དགེ་འདུན་ཆོས་འཕེལ། དགེ་འདུན་ཆོས་འཕེལ་ནས་འགོ་བཙུགས་པ་རེད། དེ་འདྲ་ལབ་མཁན་འདུག་ཡིན་ནའི་ད་དྲི་བ་ག་རེ་ཆགས་འདུག་ལབ་ན། སྲོལ་རྒྱུན་གྱི་ཅིག་སྲོལ་རྒྱུན་གྱི་རྩོམ་རིག་དང་དེང་རབས་ཀྱི་རྩོམ་རིག་ཁོ་ཅིག་གནད་འགག་ག་རེ་ཅིག་ལ་ཐུག་བསྡད་ཡོད་རེད། ཨ་ནི་ཁོ་རང་གཉིས་བར་ལ་ཁྱད་པར་ག་རེ་ཆགས་ཡོད་རེད། རེད། མི་མང་ལ་ད་ང་གཉིས་གོང་དུ་དྲི་བ་གོང་མ་གི་འདི་གི་ལན་ཅིག་ཕུལ་བ་འདི་ནང་ལ། ང་གཉིས་ཀྱིས་གཙོ་ཆེ་ཆེ་ག་རེ་ཐོག་ནས་བཤད་ཡོད་རེད་ཟེར་ན། ཁོ་རང་གི་བྲིས་སྟངས་ཀྱི་ཡིག་རིགས་ཀྱི་ཨ་ནི་ཅིག་དབྱིབས་ཀྱི་ཐོག་ནས་བཤད་ཀྱི་ཡོད་རེད་ད། རྐང་པ་འབྲི་སྟངས་དང་འདི་ཚོ་གི་ཐོག་ནས་བཤད་ཀྱི་ཡོད་རེད། དེང་རབས་རྩོམ་རིག་ཟེར་ན་ཨ་ནི་དེང་རབས་ཟེར་ན་ག་རེ་ཟེར་གི་ཡོད་རེད་བ། ད་ལྟ་གི་དགེ་འདུན་ཆོས་འཕེལ་ནས་བཞག་དགོས་རེད། དོན་གྲུབ་རྒྱལ་གྱིས་བཞག་དགོས་རེད་ཟེར། ཨ་ནི་དེང་རབས་ཟེར་དེ། Contemporary ཟེར་དེ་མཚམས་གང་ནས་གསུང་དགོས་རེད། Contemporary literature ཟེར་དེ་གི་definition ག་རེ་བཞག་དགོས་རེད། ད་འདི་ཚོའི་ཐོག་ནས་ང་ཚོ་ལྟ་དགོས་རེད་བ། དེང་རབས་རྩོམ་རིག་ཟེར་ན་དེང་རབས་རྩོམ་རིག་ཟེར་དེ་མཚན་ཉིད་ཨ་ལས་དང་པོ་དེ་ལ་མཚན་ཉིད་ག་རེ་བཞག་དགོས་རེད། དེའི་མཚན་ཉིད་བཞག་ནས་དེང་རབས་རྩོམ་རིག་འདི་འདྲ་ཅིག་ལ་དེང་རབས་རྩོམ་རིག་ཟེར་དགོས་རེད་ཟེར་བ་དེ། དེ་འདྲའི་གི་མཚན་ཉིད་ཞིབ་ཚགས་པོ་ཞིག་བཞག་ཐུབ་པ་ཡིན་ན། ཨ་ནི་དོན་གྲུབ་རྒྱལ་ནས་ཡོང་འདུག་དགེ་འདུན་ཆོས་འཕེལ་ནས་འགོ་བཙུགས་འདུག་ཟེར་བ་དེ་ད་ང་ཚོ་འདི་ཤེས་ཀྱི་རེད་བ། དེ་འདྲ་རེད། ད་དེ་བཤད་མཁན་མང་པོ་ཡོད་རེད། ད་དེ་ཚོ་ཞིབ་འཇུག་བྱེད་མཁན་གྱི་ སྐད་ཆ་རེད་ཨང་། སྐད་ཆ་བྱས་སོང་ན་ཡག་པོ་ཡོད་རེད་བསམ་གྱི་རེད། ལགས་སོ། དེ་བྱེད་དུས་ད་གང་ལྟར་བྱས་ན་དགེ་འདུན་ཆོས་འཕེལ་གྱི་འདི་དེ་རེད། དགེ་འདུན་ཆོས་འཕེལ་གྱི་དེ་སྙན་ངག་དེ་ཚོ་ལ་ད་ང་ཚོ་རྒྱུས་ཞེ་དྲག་ཡོད་རེད་བ། རྒྱུས་མངའ་ཞེ་དྲག་ཡོད་རེད། ད་དགེ་འདུན་ཆོས་འཕེལ་གྱི་སྙན་ངག་དེ་མ་བྲིས་པའི་སྔོན་ལ། ད་བོད་ལ་སྙན་ངག་འབྲི་མཁན་མང་པོ་ཡོད་རེད། བླ་མ་རེད། སྤྲུལ་སྐུ་རེད། དགེ་བཤེས་རེད། ད་གཙོ་ཆེ་ཆེ་འདི་ཚོ་རེད། ལགས། ད་བོད་གཞུང་གི་དབུས་གཞུང་གི་ནང་ལོགས་ལ་ཨ་ནི་ཅིག་སྐུ་དྲག་མི་དྲག་དེ་འདྲ་ནང་ལ་ཡང་ཅིག་ཤེས་ཡོན་ཡོད་རྒྱུ་གི་ད་མི་ཉུང་ཤས་ཅིག་ཡོད་རེད་མ་གཏོགས་གཞན་གང་ཡོད་མ་རེད་བ། རེད། ད་དགེ་འདུན་ཆོས་འཕེལ་གྱིས་ཨ་ནི་ཅིག་སྙན་ངག་དེ་བྲིས་ཡོང་དུས་ཙམ་པ་ལ་སྙན་ངག་གི་དཔེ་མཚོན་དེ་ཚོ་སངས་རྒྱས་དང་ལྷ་དང་ཨ་ནི་ཅིག་སངས་རྒྱས་ཀྱི་རྒྱུད་ཀྱི་རྟོགས་པ་དེ་ཚོ་ལ་ཞེ་དྲག་མ་སྦྱར་ཅིག་མགུར་དང་ཨ་ནི་ཅིག་དེ་འདྲའི་གི་ཅིག་ད་ག་རེ་ཟེར་དགོས་རེད། ཅིག་ལས་སླ་བོ་གི་རེད། ཕྱིར་ཕྱི་ལོགས་པའི་ང་ཚོ་མིས་མཐོང་ཡ་ཡོད་རྒྱུ། མིས་མཐོང་ཡ་ཡོད་རྒྱུ་ཁོ་འདིའི་ཐོག་ལ་མར་ཕབ་འདུག་ཨ། ལགས། འདི་ཅིག་ཕབ་ཡོང་དུས་ཙམ་པ་ལ་མི་དེ་ཚོ་གིས། དངོས་གནས་རེད་འདུག་ཨ་ཟེར་ཡག་གི་ཅིག་བཤད་ཡོང་དུས་ཙམ་པ་ལ་ཁོ་རང་གིས་འདི་ཨ་ནི་ཅིག་ཡིད་འཕྲོག་ཡ། རྫོང་གདོང་རིན་པོ་ཆེ་གི་དགེ་འདུན་ཆོས་འཕེལ་གྱི་དེབ་རྫོང་ཤར་བཤད་གྲྭ་ནས་པར་བརྒྱབ་དུས་དེའི་གི་སྔོན་གླེང་ཅིག་བྲིས་ཡོད་རེད། དེ་ལས་ནས་རྫོང་གདོང་རིན་པོ་ཆེ་གི་སྔོན་གླེང་ནང་ལ་ག་རེ་ཟེར་གི་ཡོད་ཟེར་ན། དགེ་འདུན་ཆོས་འཕེལ་གྱིས་རྒྱ་གར་གྱི་གནས་ཆེན་ཁག་ལ་བགྲོད་པའི་ལམ་ཡིག་གི་མགོ་ལ། རྒྱ་ཐང་མཚོ་དང་འདྲ་བའི་གྲོང་ཁྱེར་དང་། རྒྱ་གར་གྱི་དཔེ་རྒྱ་ཆེན་པོ་གྲོང་ཁྱེར་དང་པོ་དཔེ་མཚོ་ནང་བཞིན་ཆགས་བསྡད་པའི་གྲོང་ཁྱེར་དང་། ཨ་ནི་ཅིག་ད་དེ་འདྲའི་རྒྱ་གར་གྱི་ཁྱད་ཆོས་དེ་འདྲ་ཅིག་བཤད་ནས། རྒྱ་གར་ཡུལ་དུ་ལན་གཅིག་བྱོན་པར་ཞུ་ཟེར་ཡག་དེ་འདྲའི་ཚིག་ཅིག་བྲིས་བཞག་འདི་གི། ད་ཁོ་རང་རྒྱ་གར་ལ་འགྲོ་སྙིང་བྲོ་ནས་དཔེ་དཀའ་ཚེགས་མི་འདུག་ཟེར་བ་དང་། ཟམ་གདོང་རིན་པོ་ཆེ་གིས་གསུངས་འདུག་བ། ཟམ་གདོང་རིན་པོ་ཆེ་གིས་ད་ག་རང་གསུངས་རེད། ཟམ་གདོང་རིན་པོ་ཆེ་གིས་ཤོག་ལྷེ་27ཡོད་རྒྱུ་གི། དགེ་འདུན་ཆོས་འཕེལ་གྱི་གཏམ་གྱི་སིལ་བུའི་ཐང་མ་དེ་སྔོན་མ་ཝཱ་ར་ཎ་སི་ནས་པར་བརྒྱབ་བྱས་ནས་སྔོན་མ་སྔོན་མ་སྐད་ཆ་རེད། ཟམ་གདོང་རིན་པོ་ཆེ་གིས་དེ་ལ་གླེང་བརྗོད་ཤོག་ལྷེ་27ཡོད་རྒྱུ་ཅིག་བྲིས་ཡོད་རེད། འདིའི་ནང་ལ་ད་ག་རང་རེད། དགེ་འདུན་ཆོས་འཕེལ་གྱི་རྒྱ་གར་གྱི་གནས་ཆེན་ཁག་ལ་བགྲོད་པའི་ལམ་ཡིག་དེ་ཚིགས་བཅད་དེ་མཐོང་བྱས་ནས། ཨ་ནི་རྒྱ་གར་ལ་འགྲོ་སྙིང་བྱས་ནས་ད་རྦད་དེ་སེམས་ཀྱི་ཅིག་མ་བཟོད་རྒྱུ་འདྲ་ཡོང་གི་འདུག་ཟེར་གཉིས་ཆ་འདི་གསུངས་འདུག་ཨ། དེ་ག་རེ་བསྟན་གྱི་ཡོད་ཟེར་ན། སངས་རྒྱས་ཀྱི་ཡོན་ཏན་དེ་འདྲ་ལ་ཨ་ནི་ཅིག་བསྟོད་པ་འདྲ་བོ་ཅིག་བྱས་བཞག་ན་ད་མི་ལ་ཚོ་ཨ་ད་ཡག་པོ་ཅིག་ཡིན་གྱི་རེད་བསམ་མ་གཏོགས་ཚོར་གི་ཡོད་མ་རེད་བ། ད་རྒྱ་གར་གྱི་གྲོང་ཁྱེར་འདི་འདྲ་རེད། མི་གི་ཆ་ལུགས་འདི་འདྲ་རེད། མི་གི་སྤྱོད་ལམ་འདི་འདྲ་རེད། དེ་ཞིག་ལ་ཡོང་དུས་ཙམ་པ་ལ་ཨ་ནི་དངོས་སུ་ད་ཁོ་རྨི་ལམ་ཤར་ཡ་ཅིག་ཆགས་ཀྱི་ཡོད་རེད་བ། དགེ་འདུན་ཆོས་འཕེལ་གྱི་དེ་ད་དེང་རབས་རྩོམ་རིག་ཡིན་ན་མིན་ན་གང་ལྟར་བྱས་ན་ཁོ་ཕོམ་འདྲ་བོ་དེ་མ་འདྲ་བ་ཅིག་ད་གང་ལྟར་བྱས་ན་ཡིག་སྐད་ནས་བཟུང་སྟེ་ཡིག་སྐད་ནས་ཏོག་ཙམ་ཁ་སྐད་ཐོག་ལ་མ་སླེབས་ཡག་གི་ཚིག་མང་པོ་བེད་སྤྱོད་བཏང་ཡོད་རེད་བསམ་ཚུལ་ཅིག་འདུག་ཨ། གསར་བརྗེ་མ་ཟེར་ན་གསར་བརྗེ་ཆུང་ཆུང་ཅིག་རེད། རེད་ལ་རོ། ད་དོན་གྲུབ་རྒྱལ་གྱིས་ད་ངེད་ཀྱི་གོང་དུ་བཤད་ཡ་ལྟ་བུ་ནང་ལ་ད་ཚིག་གི་ཐོག་ནས་བཤད་ད་བརྗོད་བྱ་གི་ཐོག་ནས། བརྗོད་བྱ་གི་ཐོག་ནས་གལ་ཆེན་པོ་བསམ་གི་འདུག་བརྗོད་བྱ་གི་ཐོག་ནས་58ཡར་སྔོན་གྱི་རྩོམ་རིག་ཅིག་ཡིན་ན། ཆོས་དང་ཁ་བྲལ་བའི་རྩོམ་ཡིག་དེ་འདྲ་ཕལ་ཆེར་མཐོང་དཀོན་པོ་རེད། སྒྲུང་གཅིག་ན་ད་གཏམ་པད་མ་ཚལ་གྱི་ཟློས་གར་སོགས་འདྲ་བོ་དང་། ཨ་ནེ་གཅིག་ད་ཆོས་རྒྱལ་ནོར་བཟང་རྣམ་ཐར་ཟེར་མཁན་སོགས་འདྲ་བོ། མཁའ་འགྲོ་མ་འགྲོ་བ་བཟང་མོ་རྣམ་ཐར་ཟེར་མཁན་སོགས་འདྲ་བོ། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཟེར་བ་སོགས་འདྲ་བོ། ད་ང་ཚོ་ལ་དེ་འདྲ་ཁ་ཤས་ཅིག་ཡོད་རེད། ཡོད་རེད་དེ་འདི་ཚོ་ཚང་མ་གི་དོན་མདོར་བསྡུས་ན། ཨ་ནེ་གཅིག་ཆོས་ཀྱི་ལམ་ཁ་གི་ནང་ལ་ཡ་མི་གི་བསམ་བློ་དེ་ཆོས་ཀྱི་ནང་ལ་ཡ་འཁྱེར་ཡག་གི་ཐབས་ཤེས་བྱེད་པའི་དེ་འདྲ་ཞིག་འདུག་བ། རྡོག་རྡོག་བཤད་ན་བརྗོད་བྱ་གི་ཐོག་ནས། ད་དོན་གྲུབ་རྒྱལ་ཁོང་ཚོ་གཅིག་བཤད་ཡོང་དུས་ཙམ་པ་ལ་དེ་མ་རེད། ང་ཚོ་གང་ཡིན་ཟེར་ན་ད་ང་ཚོ་མི་ཚེ་སྐྱེལ་མཁན་གྱི་མི་ཞིག་རེད། མི་ཚེ་སྐྱེལ་མཁན་གྱི་མི་དེ་ལ་ཨ་ནི་ཆོས་གཅིག་རང་གིས་ཡོང་གི་མ་རེད། བསམ་ཡག་དགོས་རེད། གཏོང་ཡག་དགོས་རེད། རེད། མི་གཅིག་ལ་ད་ག་རེ་དགོས་ཀྱི་ཡོད་ན། མི་གཅིག་གི་འཚོ་བ་གི་ཐོག་ལ་ག་རེ་དགོས་ཀྱི་ཡོད་ན། འདི་ཚང་མ་དགོས་ཀྱི་ཡོད་ཟེར་འདི་གི་རྩོད་པ་རྒྱག་ཡག་གི་འགོ་གཅིག་བཙུགས་ཡོང་གི་ཡོད་རེད་བ། དེ་གཅིག་ཡོང་དུས་ཙམ་པ་ལ་རྦད་དེ་བརྗོད་བྱ་ཁོ་རང་གི་ཐོག་ནས་དེ་རྦད་དེ་མ་འདྲ་བ་ཞིག་ཆགས་སོང་རེད་བ། ཕྱི་ལོགས་ཀྱི་སྤྱི་བཏང་གཅིག་རང་མ་ཡིན་པ་བྱས། ད་དམ་པའི་གི་ལྷ་ཆོས་བྱེད་ཡ་དེ་འཇིག་རྟེན་གྱི་མི་གི་མི་ཚེ་དང་འཚོ་བ་བྱེད་ཡ་དེ་ཨང་དང་པོ་ལ་བཞག་གི་ཡོད་རེད་བ། ད་ཁོའི་ཁྱད་ཆོས་གཅིག་དེ་དེ་རེད། ད་ཚོ་ལོས་ཀྱང་གཅིག་རང་མ་རེད། དེའི་སྐབས་ལ་ད་ཁོ་ཚོ་བཤེས་གཉེན་མང་པོ་འཇུ་སྐལ་བཟང་དང་སྙན་ངག་འཇུ་སྐལ་བཟང་འདྲ་བ་ལ་ད་དངོས་གནས་དེང་རབས་ཀྱི་ད་སྙན་ངག་པ་གི་ནང་དུ་རྦད་དེ་ཨང་དང་པོ་འདྲ་བོ་དེ་འདྲ་བཞག་ན་བཞག་ཆོག་གི་ཡོད་རེད། ཨ་ནི་ལྗང་བུ་དང་ད་ཁོང་ཚོ་དེ་འདྲ་ཡག་ར་ཡག་ས་མང་པོ་ཡོང་གི་ཡོད་རེད་བ། ད་བརྗོད་བྱ་དེ་དེ་འདྲ་གི་ཐོག་ལ་མང་ཆེ་འགྲོ་ཤག་དེ་གཅིག་བྱས། དེ་ནས་ད་དོན་གྲུབ་རྒྱལ་གྱིས་ད་མི་ཚང་མ་གི་དོན་གྲུབ་རྒྱལ་ཟེར་ཡག་གི་ཅིག་ཚབ་མཚོན་བྱེད་མི་ཐུབ་པ། ལྗང་བུ་ལས་ལྷག་ཨ་ནི་ཅིག་འཇུ་སྐལ་བཟང་ལས་ལྷག་ཁྲ་འགུ་རྡོ་རྗེ་ཚེ་རིང་ལས་ལྷག་རེབ་གོང་རྡོ་རྗེ་མཁར་ལས་ལྷག་འབོ་ར་ཀུན་དགའ་བཀྲ་ཤིས་ལས་ལྷག་དེའི་སྐབས་ཀྱི་ད་རྩོམ་པ་པོ་དེ་ཚོ་ངས་བཤད་ཀྱི་ཡོད། ད་དེའི་སྐབས་ཀྱི་ཁོང་ཚོ་གི་ལོ་ཚོད་མཉམ་པའི་རྩོམ་པ་པོ་དེ་ཚོ་ངས་བཤད་ཀྱི་ཡོད། ད་དོན་གྲུབ་རྒྱལ་དང་ལོ་ཚོད་མཉམ་པའི། 88གྲངས་ནང་ལ། ཨོ། རྩོམ་གནང་། དང་པོ་ལ་ཡང་འགོ་ཚུགས་ཡོང་དུས་ཙམ་པ་ལ་ད་ཁོང་ཚོ་ཁག་ཅིག་ཡོད་རེད། ལགས། ད་འདི་ཚོ་གིས་ཨ་ནི་ཅིག་དོན་གྲུབ་རྒྱལ་དེ་འདི་ཚོ་གིས་ད་ཅིག་རྦད་དེ་ལྷག་པའི་ཨ་ནི་ཅིག་ལོ་ཆུང་ཆུང་དེ་ཚོ་གིས་ཅིག་ལྕེ་ལ་དེ་ག་རེ་ཟེར། མི་རིགས་ཀྱི་ལ་རྒྱ་ཟེར་ཡ་དེ་དང་པོ་ལེན་ཡོང་ནི་ཁོ་རང་ལེན་ཡོང་རེད་བ། ཁ་སང་དེ་རིང་མཚོན་པ་ཡིན་ན་མི་རིགས་ཀྱི་ལ་རྒྱ་ཟེར་ཡ་དེ་ཚིག་རྩ་ཆེན་པོ་ཅིག་མ་རེད། དེ་ཚོ་དེ་རེད། ཅིག་ཧ་ལས་པ་དེ་མ་རེད། རེད། རིག་གནས་གསར་བརྗེ་གི་མཇུག་རྫོགས་ནས་རིག་གནས་གསར་བརྗེ་གི་ནང་ལ་ད་ལས་འགུལ་རབ་དང་རིམ་པ་སྤེལ་ནས་ད་བོད་པ་དེ་ཚོ་ལ་ད་ཉེས་རྡུང་ཅིག་དང་ཉེས་རྡུང་ཅིག་དང་གཅུན་གཅུན་ནས་ད་རྦད་དེ་བཤད་ནས་བླ་ཆད་ནས་རྦད་དེ་འུ་ཐུག་ཐག་ཆོད་ཡོད་པའི་སྐབས་དུ་བ་ལ། ཕོ་གསར་ཅིག་ལངས་ཡོང་ནས་མི་རིགས་ཀྱི་ལ་རྒྱ་ཅིག་བཤད་ཡོང་ནས་ང་ཚོ་ཕ་མ་གི་སྐད་ཆ་ཚོ་མགོ་དེ་མི་གཞན་དག་གི་རྐང་པ་འོག་ལ་བཞག་ཚུགས་མ་རེད་ཟེར་དེ་འདྲའི་སྐད་ཆ་ཁོ་ཐེངས་མ་དང་པོ་བཤད་ཡོང་རེད་བ། རེད་རེད། དེ་ཅིག་བཤད་ཡོང་དུས་ཙམ་པ་ལ་ད་ན་གཞོན་དེ་ཚོ་ལ་ད་དཀོན་མཆོག་གསུམ་བློ་ངོ་མ་ཤོང་ཡག་གི་ད་དེ་འདྲའི་གི་ད་ཚིག་བསམ་བློ་གསར་ཡག་གསར་བ། སྟོབས་ཤུགས་གསར་བ་ཅིག་ད་ཁོ་རང་གི་ཁྲིད་ནས་ཡོང་ཤག་རེད་བ་ད། ད་ཁོ་རང་གི་མ་འདྲ་སུ་སུ་ལབ་དེ་ངས་འདི་ཚོ་འདྲ་རེད་བསམ། ང་ལ་ཐུགས་རྗེ་ཆེ། དོན་གྲུབ་རྒྱལ། གྲོངས་ནས་ད་ལོ་30འཁོར་གྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་བོད་ནང་ལ་ཡིན་ནའི་རེད། བཙན་བྱོལ་ནང་ལ་ཡིན་ནའི་རེད། ད་རྩོམ་འདི་གའི་གནས་ཚད་ག་འདྲ་ཅིག་ལ་སླེབས་ཡོད་རེད། དེ་དྲན་གྱི་ན་ག་རེ་ཅིག་ལ་ངོས་འཛིན་གནང་གི་ཡོད། ད་ཇི་ལྟར་ལོ་རབས་80པ་གི་འགོ་དེ་ལ་ད་དོན་གྲུབ་རྒྱལ་དང་ཁོང་ཚོ་རྣམ་པ་གིས་རྩོམ་བྲིས་ཡོང་བའི་ཁ་ཐུག་དེ་ལ་ད་སྤྱིར་བཏང་གི་བོད་ལ་ཡི་གེ་ཤེས་མཁན་ཞེ་དྲག་ཉུང་ཉུང་རེད། རྩོམ་འབྲི་ཡ་ཕར་བཞག་ནས་རྦད་དེ་ཡི་གེ་ཤེས་མཁན་དེ་དཀོན་པོ་ཞིག་ཆགས་ཀྱི་ཡོད་རེད། དེའི་ཁ་ཐུག་དེ་ལ་སློབ་གྲྭ་ཆེན་མོ་གི་སློབ་མ་རེད་ཟེར་དུས་ཙམ་པ་ལ། ཕ་ཡུལ་ལ་ཡོང་ན་དངོས་གནས་དྲང་གནས་ལྷ་ནང་བཞིན་བརྩི་གི་རེད། ད་སློབ་གྲྭ་ཆེན་མོ་གི་སློབ་མ་རེད་ཟེར་དུས་ཙམ་པ་ལ། ད་ཁོང་ཚོ་གིས་དེ་སྐབས་ལ་ལྕགས་འདི་རྒྱབ་ལོགས་ལ་རིང་པོ་འདུག་ཡ་ཞིག་བསམ་གི། ཨ་ནི་མགོ་ན་མ་གོ་ནས་མིག་ཤེལ་ཞིག་བརྒྱབ། སློབ་གྲྭ་ཆེན་མོ་གི་སློབ་ཕྲུག་ཞིག་རེད། རྒྱ་མིའི་ཚིག་དེ་བེད་སྤྱོད་བཏང་རེད་ཚང་མ་ཁོ་ད་ཤོད་ཤིང་ད། ད་ཤོད་ཤིང་རེད་ཟེར་ཅིག་ཟེར་དུས་ཙམ་པ་ལ་ཨ་ནི་རྦད་དེ་ད་སྤྱི་ཚོགས་ཀྱི་སྐོར་ཅིག་རྦད་དེ། ར་མང་པོ་ད་ར་སྟོང་ཕྲག་གཅིག་གི་ནང་དུ་ལུག་གཅིག་ཡོང་མཁན་ཚོ་འདྲ་བོ་རྦད་དེ་ཁོ་གང་ཡིན་ཟེར་ན་སྐབས་དེ་ལ་བོད་པ་གི་ནང་ལ་བོད་པ་ཡི་གེ་ཤེས་མཁན་དཀོན་པོ་རེད། རྩོམ་འབྲི་མཁན་ད་དཀོན་པོ་ཡིན་ད་ཡིན། དེ་འདྲའི་གི་ཁ་ཐུག་ ཅིག་ལ་ད་ཅིག་རྒྱུད་སྟོད་ཟླ་ཟེར་དང་སྦྲང་ཆར་དང་བོད་ཀྱི་རྩོམ་རིག་སྒྱུ་རྩལ་དང་ད་དེ་ཚོ་ཅིག་བཏང་དུས་ཙམ་པ་ལ། མང་རྩོམ་མང་ཆེ་ཞིག་ལ་ཞེ་དྲག་ཅང་ཡོད་མ་རེད། ལྗིད་ཁོག་དེ་འདྲ་ཡོད་མ་རེད། ད་ཡིན་ན་དོན་གྲུབ་རྒྱལ་གྱིས་དང་པོ་འགོ་ཚུགས་ཡོང་དུས་ནས་བཟུང་སྟེ་ཁོ་རང་གི་སྒྲུང་རྩོམ་དེ་ཚོ་སེམས་ཀྱི་ལྗོན་པའི་མེ་ཏོག་རེད། ཚུལ་ཁྲིམས་རྒྱ་མཚོ་རེད། རེད་ཅེས་ཨ་ནི་ལྷུག་རྩོམ་སྙན་ངག་ད་ཁོ་རང་གི་སྐད་གྲགས་ཆེ་ཤོས་དེ་རྐང་ལམ་ཕྲ་མོ་ཟེར་དེ་རེད། རྐང་ལམ་ཕྲ་མོ་དེ་ད་དངོས་གནས་ཡག་པོ་ཡོད་རེད། ད་བསམ་བློ་གི་ད་ཅིག་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྐང་ལམ་ཕྲ་མོ་དེ་ཅིག་ད་བསྡུས་བརྗོད་ཀྱི་རྩོམ་གྱི་འགྲོ་སྟངས་བྱས་ནས། ད་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ཁོ་རང་ནམ་རྒྱུན་སློབ་གྲྭ་འགྲོ་ས་གི་རི་རུ་སྒང་གི་རྐང་ལམ་ཕྲ་མོ་དེ་ནང་ལ་ཡར་མར་འགྲོ་གི་ཡོད་པ་དང་། དེ་བྱས་ད་རྐང་ལམ་ཕྲ་མོ་དེ་ལ་བརྩེ་དུང་ཡོད་པ་དང་། རྐང་ལམ་ཕྲ་མོ་དེ་ནང་ལ་ཨ་ནི་ཕ་མེས་ཡང་མེས་ནས་བཟུང་སྟེ་ད་མི་གི་ཆོས་འདོན་ཡ་དང་གཞས་བཏང་ཡ་དང་སྨོན་ལམ་རྒྱག་ཡ་དང་། ད་དེ་ཚང་མ་རྐང་ལམ་ཕྲ་མོ་དེ་ནང་ལ་ཐིམ་བསྡད་ཡོད་རེད་དེ། ད་ཐག་ཆོད་དེ་ལ་ཨ་ནི་འདི་ཐང་ལ་ཡ་གཞུང་ལམ་ཆེན་པོ་ཅིག་བཟོས་ཡོང་དུས་ཙམ་པ་ལ། ཁོ་རང་གཞུང་ལམ་དང་རྐང་ལམ་གཉིས་ཀྱི་བར་དུ་ནས་ད་རྐང་པ་བཙུགས་ནས། ཨ་ནི་གཞུང་ལམ་གྱི་ནང་ལ་རྐང་པ་དེ་ད་བཙུགས་སོང་ཟེར་ཡ་གི་དེ་གི་ཁོ་མཇུག་བསྡུས་ཚར་ཡོད་རེད་བ། རེད་རེད། ད་གནའ་རབས་ཀྱི་ད་ཅིག་ཕུ་ཐུ་དོག་པོ་གི་བསམ་བློ་དང་། དེང་རབས་ཀྱི་ད་གུ་ཡངས་པོ་གི་བསམ་བློ་འདི་གཉིས་ཀྱི་ཐོག་ལ་ད་ཁོ་ལ་རྦད་དེ་དེ་འགལ་བ་མང་པོ་ཅིག་བྱུང་བྱས་ནས། མཐའ་མཇུག་དེ་ལ་ད་དེང་རབས་ཀྱི་ལམ་ཁ་གུ་ཡངས་པོ་འདི་ནང་ལ་འགྲོ་ཡ་དེ་ཁོ་རང་གདམ་བྱ་ཡིན་ཟེར་བ། ད་འདི་གི་ད་བརྡ་འདྲ་བོ་དེ་ང་ཚོ་ལ་སྤྲད་ཀྱི་ཡོད་རེད་བ། འདི་ཚོ་ཅིག་འདི་ཚོ་ཧ་ཅང་གནས་ཚད་མཐོ་པོ་རེད། དེ་སྐབས་ཀྱི་80གི་འགོ་གི་སྤྱིར་བཏང་གི་རྩོམ་རིག་བོད་ཆོལ་ཁ་གསུམ་གྱི་ས་ཁྱོན་ཡོངས་རྫོགས་ཀྱི་རྩོམ་རིག་འདི་ཚོ་བསྡུར་ཡོང་དུས་ཙམ་པ་ལ་ཧ་ཅང་གནས་ཚད་མཐོ་པོ་རེད། ཨ་ནི་འདི་ཐེབས་ཡོད་མ་རེད། དོན་གྲུབ་རྒྱལ་གྱི་དྲིན་ཆེན་ཡིན་དང་དོན་གྲུབ་རྒྱལ་ཁོ་རང་ཉིད་ཀྱིས་ཐང་རྒྱལ་རབས་ཀྱི་ཡིག་ཚང་ནང་ལ་བྱུང་བསྡད་པའི་བོད་ཀྱི་ལོ་རྒྱུས་ཀྱི་སྐོར་གྱི་དེབ་ཆེན་པོ་ཅིག་ཡོད་རེད། དེ་ཁོ་རང་ཉིད་ཀྱིས་བོད་ཡིག་ཐོག་ལ་བསྒྱུར་ཡོད་རེད། ད་དེ་ཚོ་ལ་རྦད་དེ་རྒྱ་ཡིག་གི་མིང་ཚིག་ལོ་རྒྱུས་ཀྱི་མིང་ཚིག་དང་། ཨ་ནི་བོད་ཡིག་དང་དེ་ཚོ་ཤན་སྦྱར་ལ་སོགས་པ་བྱས་ཏེ་དངོས་གནས་ཐོག་ནས་ཀློག་བདེ་བོ་དེ་འདྲ། དེའི་སྐབས་དེ་ལ་རྦད་དེ་ལོ་རྒྱུས་ཀྱི་ཐོག་ལ་ཞེ་པོ་ཡག་པོ་འདུག་གོ། ཨ་ནི་ལོ་རྒྱུས་ཐོག་ནས་དཔྱད་རྩོམ་དེ་འདྲ་བྲིས་ཡོད་རེད། ཕལ་ཆེར་རྒྱལ་དབང་ལྔ་པ་ཆེན་མོ་གི་ལོ་རྒྱུས་ཀྱི་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ཟེར་ཡ་དེ་ལ་ཕལ་ཆེར་མཆན་འགྲེལ་གྱི་བཟོ་འདྲ་བོ་དེ་འདྲ་བྲིས་ཡོད་ས་དང་། གང་ལྟར་བྱས་ན་དེ་སྒྱུ་རྩལ་གྱི་རྩོམ་རིག་སྒྱུ་རྩལ་རྩོམ་རིག་སྤྱི་ལོ་མ་ཡིན་པ། ལོ་རྒྱུས་ཀྱི་ཐོག་ལ་ཧ་ཅང་དོ་སྣང་ཡོད་རྒྱུ་དེ་འདྲ་རེད་འདུག་བ། དོ་སྣང་ཡོད་པ་ཙམ་མ་ཟད་པ་ཅིག་ལ། ཅིག་ཆེན་པོ་ཆེན་པོ་བྱས་ནས་ཕྱོགས་མང་པོ་ད། ཨིན་ཇི་སྐད་མ་སོང་ན་big picture། ཕྱོགས་ཡོངས་ལ་ཆེན་པོ་ལ་ལྟ་ཐུབ་ཀྱི་འདུག་བ། ད་ལྟ་ཁོ་ཚོ་ཚུར་ལོག་ཡོང་དུས་ཙམ་པ་ལ་ད་དེ་འདྲས་རེད། ད་དེ་ནས་ལོ་མང་པོ་ལོ་30ཅིག་ཕྱིན་ཚར་བ་རེད། ཨ་ན་མིན་ད་ཕྱོགས་གཅིག་ནས་ད་རང་མོས་སྙན་ངག་ཟེར་ཡ་དེ་ད་དེང་སང་མང་པོ་ཅིག་བྲིས་ཡོད་རེད་དེ། དོན་གྲུབ་རྒྱལ་གྱི་ཁ་ཐུག་དེ་ལ་བསྡུར་ཡོད་ན་ད་ས་དང་གནམ་གྱི་ཁྱད་པར་དུ་བབས་ཚར་བ་རེད། དེང་སང་དངོས་གནས་ཡག་པོ་དེ་འདྲ་ཁ་ཤས་ཁ་ཤས་མཐོང་ཡ་འདུག་ད་དེང་སང་ཝི་ཆེ་ཊི་དང་། དེ་ལ་སོགས་པ་སྐད་འཕྲིན་ལ་སོགས་པ་དང་ད་སྤྱི་ཚོགས་དྲ་ལམ་མང་པོ་ཡོད་ཙང་མི་ཚང་མ་རྩོམ་པ་པོ་ཆགས་ཚར་བ་རེད་བ། ང་ཚོ་བོད་པ་གཅིག་རང་མ་རེད། ནུབ་ཕྱོགས་ཚང་མ་སོ་སོ་ག་རེ་བྲིས་ནས་དེ་བྲིས་ནས་དྲ་ཐོག་ལ་བཞག་བཞག་ཡིན་ན་དེ་ཁྱེད་རང་འདི་འགྲིག་གི་འདུག་ཁྱེད་རང་གི་འདི་ཡག་ག་འདུག་སྡུག་ག་འདུག་ཟེར་ནས་དེ་ཡོད་མ་རེད་བ། སྤྱི་ཡོངས་ཀྱི་ཆ་ནས་ཞེ་དྲག་སྤུས་ཀ་ཡོད་མ་རེད་དེ། ད་ཡང་ཁ་ཤས་ཀྱིས་ད་སྙན་ངག་དེ་ཚོ་ནང་ཧ་ཅང་ཡག་པོ་དེ་འདྲ་བྲིས་ཡོད་འདུག་ཨ་ནི་སྒྲུང་རྩོམ་དེ་ཚོ་ཡིན་ན་ད་དངོས་གནས་དྲང་གནས་དེའི་རྗེས་ལ་ཡང་ཅིག་གནས་ཚད་མཐོ་པོ་དེ་འདྲ་ཡག་པོ་ཡོང་གི་ཡོད་རེད། ད་ལྷག་པར་དུ་ཞིབ་འཇུག་གི་དཔྱད་རྩོམ་བྲིས་མཁན་དེ་ཚོ་ད་ཁ་སང་དེ་རིང་བརྗོད་གཞི་ཆུང་ཆུང་གི་ཐོག་ལ་ནུབ་ཕྱོགས་ནང་བཞིན་བྱས་ནས་ད་PhD་དང་ཨ་ནི་ཅིག་མ་སི་ཊར་དང་དེ་ཚོ་གི་ཐོག་ལ་narrow study། ཨིན་ཇི་གི་ད་ཅིག་བརྗོད་གཞི་ཆུང་ཆུང་གི་ཐོག་ལ་ད་ཅིག་དམིགས་བཙུགས་ནས་སློབ་སྦྱོང་བྱེད་ཡག་གི་ད་བོད་ནང་ལ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་དེ་ཚོ་ནང་ལ་འདི་ཡོང་གི་འདུག་བ། འདི་ཚོ་གི་ཞིབ་འཇུག་བྱས་བཞག་རྒྱུ་དེ་ད་སྤུས་ཚད་ཙམ་མ་སོང་ན་ད་དགའ་རབ་ཅིག་ཡར་མཐོ་པོ་ཆགས་ཡོང་གི་འདུག་བ། དེ་བྱས་དུས་ད་ཆགས་དགོས་ཀྱི་རེད་དེ། ད་ཕྱོགས་ཡོངས་ནས་བལྟས་པ་ཡིན་ན་ཁ་སང་དེ་རིང་ཡར་རྒྱས་དགའ་རབ་ཕྱིན་ཡོད་རེད་བསམ་གྱི་འདུག་འོད་གཙང་འཇིགས་མེད་ལགས་ཀྱིས་དུས་ཚོད་བཏོན་བྱས་ཨ་ནི་ང་ཚོའི་གི་ཅིག་ཚོགས་འདུ་འདི་ལ་གལ་ཆེན་པོ་བརྩིས་བྱས་དེ་འདྲའི་དྲི་བ་དྲིས་ལན་ཅིག་ད་ཅིག་གནང་བ་དེ་ཧ་ཅང་དགའ་བོ་བྱུང་སོང་། ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ཡ་ཡ་ད། ཨ་ནི་ད་ལྟ་འོད་གཙང་འཇིགས་མེད་ལགས་འདི་ལ་བཞུགས་ཡོད་མ་རེད། ངས་གོ་སྐབས་འདི་ཟིན་བྱས་སྒོ་ནས་དངོས་གནས་ཁོ་རང་གིས་དང་པོ་ནས་ང་ཚོ་ཚོགས་འདུ་འདི་འདྲ་ཅིག་གྲ་སྒྲིག་བྱེད་ཀྱི་ཡོད་ལབ་དུས་ལམ་སང་ དཔེ་ཡག་པོ་འདུག་ཨ་ནི་ཁོ་རང་དཔེ་དགའ་བསུ་ངོས་ནས་ཅིག་མཉམ་ཞུགས་བྱེད་ཀྱི་ཡིན་དེ་འདྲ་གསུངས་སོང་། ཨ་ནི་ང་ཚོ་དེ་ད་དྲ་ཐོག་ནས་དྲི་བ་དྲིས་ལན་བྱེད་དུས་དེ་དཀའ་ངལ་དེ་བྱུང་ཡོད་རེད། ཁོ་རང་ནམ་རྒྱུན་ནས་ད་ལྟ་ཨ་རི་རླུང་འཕྲིན་ཁང་མཉམ་དུ་བཅར་འདྲི་ཞུ་དུས། ཨ་རི་རླུང་འཕྲིན་ཁང་གི་ཡང་འཕྲུལ་ཆས་ཞེ་དྲག་ཡག་པོ་ཡོད་རེད་བ། ཨ་ནི་སི་ཀའིབ་ནས་ཁ་ཐུག་ཁོང་ཚོས་ཀྱི་རི་ཀོཌ་བྱེད་དུས་དང་། འདི་ཡང་ངས་བྱེད་སྟངས་ཤེས་ཀྱི་མ་རེད་བ། ཨ་ནི་ང་ཚོ་ཕར་ཚུར་ཡར་མར་དུས་ཚོད་མང་པོ་འདྲ་བོ་འགོར་སོང་། ཨ་ནི་ཁོ་རང་ག་དུས་ཡིན་ནའི་ཅིག་དཀའ་ངལ་ཏོག་ཙམ་བྱུང་ཡོད་རེད། ཡིན་ནའི་ཁོ་རང་གིས་དཔེ་འདོད་པ་ཆེན་པོ་ངོས་ནས་ཅིག་ཚོགས་འདུ་འདི་ལ་རྒྱབ་སྐྱོར་བྱས་སོང་། ཨ་ནི་ཁོ་རང་ད་ཁྱེད་རང་ཚོ་ཚང་མ་ཕལ་ཆེར་ད་ད་ལྟ་ད་དེ་བཅར་འདྲི་འདི་རྗེས་ལ་ཕལ་ཆེར་ཚོར་བ་དེ་སླེབས་ཡོད་རེད། དངོས་གནས་ཅིག་བོད་པའི་རིག་གནས་ཀྱི་མཁས་དབང་གཅིག་པུ་མ་ཡིན་པ་འདི་ནང་བཞིན་ཅིག་ཡང་ཁོ་རང་གི་ཅིག་རྩོམ་གྱི་སྒྱུ་རྩལ་ཤེས་མཁན་ཅིག་ཡིན་པ་དང་། སྐད་ཆ་བཤད་སྟངས་དང་ཆོབ་ལངས་སྟངས་དང་མི་ལ་སྐད་ཆ་བཤད་སྟངས་རྦད་དེ་དངོས་གནས་ཧ་ལས་པའི་ཡག་པོ་ཡོད་པ་དེ་ཁྱེད་རང་ཚོ་ཕལ་ཆེར་ཚོར་ཐུབ་ཡོད་རེད། ཨ་ནི་འདི་སོང་ཙང་རྗེས་མ་ད་གལ་སྲིད་རྗེས་མ་ང་ཚོ་དེ་འདྲས་ཅིག་ཚོགས་འདུ་དེ་འདྲས་ཅིག་གོ་སྒྲིག་བྱས་པ་ཡིན་ན་ཁོ་རང་དངོས་གནས་དངོས་སུ་གདན་འདྲེན་ཞུ་ཡ་ངས་ད་སྨོན་ལམ་ཟེར་ནས་མི་འདུག་རེ་བ་ཞུ་གི་ཡོད། Lhamo Sherab, Khen Lhamo Sherab was my teacher in Tibet, and we escaped from Tibet together. ང་ཚོ་ཕ་ཡུལ་ནས་ང་ཚོ་ཕ་ཡུལ་གཅིག་པ་རེད། ང་འདི་སློབ་ཆུང་སློབ་འབྲིང་གི་སློབ་ཕྲུག་རེད་ཁོ་རང་གི། ང་ཕ་ཡུལ་ནས་ཁྲིད་ཡོང་མཁན་ཁོ་རང་རེད། ཕ་ཡུལ་ནས་མ་ཉན་མཁན། He abducted me from Tibet. Yeah, really, ད་ཁྱེད་རང་ཚོ་མང་པོ་གིས་མཁྱེན་གྱི་ཡོད་ཀྱི་རེད། ཁོ་རང་དེབ་ད་དེ་འདྲ་མང་པོ་བརྩམས་ཡོད། དེབ་ག་ཚོད་འདུག་རེད་ཡོད། ཁོང་གི་བརྩམས་ཆོས་དེ་ཚོ་གང་ག་མཉམ་དུ་བསྡུས་ནས་པར་སྐྲུན་བྱས་ཡོད་པ་རེད། སྙན་ངག་གི་སྒང་ནས་སྲོལ་རྒྱུན་གྱི་སྙན་ངག་ཕལ་ཆེར་ཅིག་ཤུགས་ཆེ་ལབ་ན་ཕལ་ཆེར་མི་འགྲིག་གི་ཡོད་ཀྱི་མ་རེད། ད་དེ་འདྲ་ཅིག་བྱུང་ཡོད་རེད། ནའང་ཡང་རང་མོས་སྙན་ངག་དང་དེང་རབས་ཀྱི་སྙན་ངག་གི་རྩོམ་སྟངས་ཀྱི་སྒང་ནས་ཡང་མང་པོ་བྱུང་ཡོད་རེད། སྒྲུང་རྩོམ་ཡང་མང་པོ་བརྩམས་ཡོད་རེད། ཨ་ནི་ད་རྒན་ལགས་བྱས་ནས་ལོ་མང་པོ་འགོར་བ་རེད། དེ་འདྲ་བྱས་ཏེ་དེ་སྤྱི་འཐུས་ཡང་བྱས་པ་དེ་འདྲ་བྱས་ཏེ་ཁོ་རང་གི་མི་ཚེ་གི་ཉམས་མྱོང་དང་ཡང་རྩོམ་གྱི་གསར་རྩོམ་གྱི་སྒྱུ་རྩལ་གྱི་ཉམས་མྱོང་གང་ག་དངོས་གནས་ཕུན་སུམ་ཚོགས་པ་དེ་འདྲ་རེད། So he's written, both in terms of imaginative writing, he's written poetry and fiction, and also critical and sort of literary essays, and all are collected into his collected works. And he's also was an MP in India, in Dharamsala, and had been teaching at a university, a Tibetan college there for several, maybe a decade or longer. So he's got a very rich experience in terms of life as well as literary art. ཨོ་ད་ལྟ་ཁོ་རང་གིས་ཞུ་བ་ལྟར་ཁོ་རང་ཆུང་ཆུང་ཡིན་དུས་ཕྲུ་གུ་དཔེ་མ་རབས་རེད་པ། ནི་རིག་པ་དྲང་པོ་རེད། སློབ་སྦྱོང་ཡག་པོ་ཡོད་རེད། ད་ཁོ་རང་གི་ཇོ་ཇོ་དང་ང་གཉིས་ཀྱིས་མཉམ་དུ་ཁྲིད་ཡོང་བ་རེད། རེ་བ་ཤུགས་ཆེན་པོ་བརྒྱབ་པ་རེད། རེ་བ་བརྒྱབ་པ་ནང་བཞིན་དུ་ཁོ་རང་ད་ལྟ་ཡིན་ན་ད་ས་ཆ་འདི་འདྲ་ཕེབས་ཡོད་རེད། དེ་གི་ཁ་སི་པར་ད་དེ་རིང་གི་ཡིན་ན་འདི་ནི་མ་ར་ལང་ཚོའི་རྦབ་ཆུ་གི་གཏམ་བཤད་རེད་ན་ར་དངོས་གནས་ཅིག་གོ་རིམ་ལྡན་པ། ཕྱོགས་ཚང་མ་ནས་ཚང་བ། གནད་དོན་གཙོ་བོ་ཟིན་པ་དེ་འདྲ་ནང་ནས་གཏམ་བཤད་ཞིག་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡིན། I'm very embarrassed, but I have to translate. As he said already, as a young child, as a young student, I knew Lhamo Sherab as a young student, and I myself and his cousin, we decided to bring him out of Tibet, and we escaped together out of Tibet, and he was a very wild and naughty boy, but highly intelligent. And we thought that if we take him out of Tibet and come to India and get a certain education, hopefully that he would do very well. And now, as we have seen here, that he came here to give the talk on Dontrup Gyal and the Waterfall of Youth, which he gave this talk in a structural way and pretty complete. and also precise and to the point. And so I'm really happy that he turned out really well. དེ་ནས་ད་ཁ་སང་ངོ་མ་འདི་སྐུ་ཞབས་དོན་གྲུབ་རྒྱལ་གྱི་ལོ་འཁོར་30་འཁོར་བ་གི་རྗེས་དྲན་དེ་འདྲ་ཟིག་ཚོགས་པ་ཡོད་པ་དེ་གོ་ནས། ཨ་ནི་ད་ཆེད་དུ་འདི་ཡོང་དུ་བྱུང་ནས། དེ་འདྲ་ཅིག་ཡོང་བ་ཡིན། ཡོང་བ་ནང་བཞིན་ངས་རྣམ་པ་ཚོ་གོ་སྒྲིག་ཞུ་མཁན་དེ་ཚོ་ད་དམིགས་བསལ་ག་ཟེར་རེད། ནམ་རྒྱུན་གྱི་ཅིག་ང་ཚོ་ཅིག་རྩོམ་པ་པོ་དང་ཅིག་གྲགས་ཅན་དང་ལྷག་པར་དུ་བོད་ཡིག་གི་སྐོར་ལ་ཅིག་ཤེས་ཚད་ཡོད་དེ་འདྲ་མ་ཡིན་པ་ནི། ཨ་ནི་དེ་འདྲ་ཁག་ཅིག་གིས་གོ་སྒྲིག་དངོས་གནས་ཚགས་ཚུད་པོ་ཡག་པོ་བྱས་འདུག་བསམ་སོང་། ཨ་ནི་འདི་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡོད། I would like to say a special thanks to the organizers who have organized this conference on Dhondup Gyal on the 30th anniversary of his death. And when I heard it, I decided I really had to, felt the urge to come, and I decided to come and attend the conference. And I would like to sort of express my thanks, special thanks to the organizers who are not necessarily familiar with the Tibetan literature, who themselves are not writers or poets or anything, but you organized this, and for that I'm grateful. དེ་མཉམ་དུ་རེ་བ་ཞུ་ཡ་ཞིག་ལ། ད་ལྟ་མོ་རང་གིས་འདི་ནས་ཕལ་ཆེར་དེ་འདྲ་ཅིག་གསུངས་སོང་བསམ་སོང་། ཨ་ནི་རྗེས་མ་མུ་མཐུད་ནས་ད་འདི་འདྲ་ཚོགས་ཡ་གྲ་རྒྱས་རུ་བཏང་ཡ་དང་། དབུས་གཙང་འཇིགས་མེད་ལྟ་བུ་ཡང་དངོས་སུ་གདན་འདྲེན་ཞུ་ཡ་དང་འདི་འདྲ་གནང་རྩིས་ཡོད་པ་དེ་ཧ་ཅང་དགའ་བོ་བྱུང་། ཨ་ནི་འདི་མུ་མཐུད་ནས་ཅིག་རྒྱ་ཆེ་རུ་བཏང་ནས། ལྷག་པར་དུ་ད་ང་ཚོ་འདི་འདྲ་སྐད་གཉིས་ལོ་ཙཱ་དང་ཅིག་འགྲོ་གི་འདུག་འདི་ནང་ལ་ཕྱི་རྒྱལ་གྱི་མི་ལྷག་པར་མང་པོ་ཡོད་ན། ཨ་ནི་འདི་ཕན་ཐོགས་ཆེ་ཡ་འདུག་འདི་མུ་མཐུད་ནས་ཁྱེད་རང་ཚོ་འདི་གནང་ཐུབ་ཡ་གི་རེ་བ་ཞུ་གི་ཡོད། རྒྱབ་སྐྱོར་བྱེད་ཀྱི་ཡིན། ཡོང་གི་ཡིན་ཟེར། And also one request I would like to make is that as Mimala already expressed, that there was this intention to carry on this kind of events in the future, and I just hope and I request you to carry this on, and I myself lend you my support, and also I hope that it will be attended by Westerners as well, because we have got translators who can provide spontaneous translation, and so this is my hope and my request, and it will sort of develop and advance more in the future. དེ་ནས་ད་ལྟ་གི་ད་བླ་མ་ལྕམ་ཁོ་རང་རེད། དེ་ནང་བཞིན་གྱི་ཁྱེད་རང་ཚོ་དབྱིན་སྐད་ཡིན་ན་འདྲ། ད་འཇར་མ་ནི་སྐད་ཡིན་ན་འདྲ། ཧྥ་རན་སི་སྐད་ཡིན་ན་འདྲ། སྐད་རིགས་གཞན་པ་ཡག་པོ་མཁྱེན་མཁན། སྐད་སྒྱུར་ཡིག་སྒྱུར་ལོ་ཙཱ་གནང་ཐུབ་མཁན་དེ་ཚོ། སྐུ་ཞབས་དོན་གྲུབ་རྒྱལ་གྱི་བརྩམས་ཆོས་ད་དུང་ཡག་མང་ཡོད་པ་རེད། དེ་མ་ཡིན་པ་གི་ད་དུང་ངོ་མ་གི་ད་སྙན་ངག་ཡིན་ན་འདྲ། བརྩམས་སྒྲུང་ཡིན་ན་འདྲ། ཨ་ནི་ཅིག་རྩོམ་ཡིག་རིན་ཐང་ཅན་གང་མང་མང་ཅིག་ཡོད་པ་རེད། དེ་ཡི་དུས་ཚོད་མཚམས་ཚང་མ་དེ་འདྲ་འཆར་གཞི་ཡོད་པ་གི་སྒང་ནས་ཅིག་བསྒྱུར་ཐུབ་ན་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་ཞུ་གི་ཡོད། And one more important thing is that we have, like Lama Chep here himself, there are many who know other languages like English, French, Germany, and different languages. You're bilingual or multilingual. I say for those of you, it's very important to translate other works, untranslated work or writings of Dhondup Gyal into different languages, but not only Dhondup Gyal, but also different Tibetan poetry, Tibetan fiction, and fine samples of Tibetan literature, to translate those into other languages. This is vital, and I also make that request. དེ་ནི་ད་དུང་རེ་བ་ཆེ་ཅི་ཡོད། ད་ང་ཚོ་བོད་ལ་འདི་ཁྱེད་ཚོ་རྣམ་པ་ཚོ་མང་ཞིག་ཞུ་གོ་མྱོང་ཡོད་ཀྱི་མ་རེད། ད་ཆ་རྒྱལ་སྤྱིའི་ཕན་རྩོམ་པ་པོ་མཐུན་ཚོགས་ཀྱི་ཡན་ལག་བོད་ཀྱི་ཕན་རྩོམ་པ་པོ་མཐུན་ཚོགས་ཟེར་ཞིག་ཡོད་རེད། འདིའི་ནང་ལ་བོད་ཡིག་གཅིག་པོ་མ་ཡིན་པར་སྤྱིར་བཏང་གི་བོད་པ་གི་རྩོམ་པ་པོ་སུ་དང་སུ་ཡིན་ན་མཉམ་ཞུགས་བྱས་ན་ཆོག་གི་ཡོད་རེད། དེ་གི་འདི་ནང་ལ་ཨ་ནི་ཡང་རྣམ་པ་ཚོ་གང་མང་ ནམ་རྒྱུན་ནས་རྩོམ་རིག་ལ་དོ་སྣང་ཡོད་མཁན། ད་རྩོམ་རིག་ཁ་གསལ་རྩོམ་རིག་ཅིག་བྲིས་ནས་ཡོད་མཁན། འོ་དེ་འདྲ་ཡིན་ན་བླ་མ་སྐྱབས་ཡིན་ན་ངས་ཐེངས་མ་ཕལ་ཆེར་གཉིས་གསུམ་དེ་འདྲ་གོ་རེ་སྐུལ་ཞུས་མྱོང་ཨ། འདི་གི་ང་ཚོ་ལོ་རེ་རེ་ལ་རྒྱལ་སྤྱི་གི་ཚོགས་ཆེན་དེ་འདྲ་ཚོགས་ཀྱི་ཡོད་རེད། རྒྱལ་སྤྱི་གི་སྟེང་གི་ཚོགས་ཆེན་ཚོགས་ཀྱི་ཡོད་རེད། འདིའི་སྒང་ལ་མཉམ་ཞུགས་བྱེད་ཡ་དང་གཏམ་བཤད་བྱེད་ཡ་དང་འབྲེལ་བ་བཟོ་ཡ་དང་འདི་འདྲ་སྒང་ལ་ཕན་ཐོགས་ཞེ་དྲག་འདུག་དེ་གི་ནི་འདི་ཡང་རེ་བ་ཞུ་གི་ཡོད། Another request, I would like all of you to join Tibetan PEN, International PEN Association. So we Tibetans have an International PEN Association, and all Tibetan writers, any Tibetan writer who writes in any language, there's no linguistic restriction, can join this. And any Tibetans who have an interest in literature can join this. And I asked Lama several times, sorry that I haven't written it, to join this, and I hope you will join it with. And then we also have, we convene international conferences, and this would contribute towards it in terms of research papers or delivering talks or so on and so forth. So please join. ད་དེ་ནི་དེ་རིང་སྐབས་སུ་བབ་པ་སྐུ་ཞབས་དོན་གྲུབ་རྒྱལ་དང་འབྲེལ་བ་གི་སྐོར་ནས་སྐད་ཆ་ད་མང་པོ་ཞུ་ཁུངས་ཡ་མི་འདུག་ར། མང་པོ་ཞུ་དགོས་ཡ་མི་འདུག་ད་ལྟ་ཨ་ནི་བླ་མ་སྐྱབས་ཀྱིས་གསུང་ཡ་རེད། ཧོར་གཙང་འཇིགས་མེད་ཡིན་དེ་དྲི་བ་དྲིས་ལན་དེ་དཔེ་ཡག་པོ་ཅིག་ཁ་གསལ་པོ་འདྲ་དེ་འདྲ་བྱུང་སོང་། ཡིན་ན་ཡང་ད་ལྟ་འཇིགས་མེད་ལགས་ཀྱིས་རྩོམ་པ་པོ་གི་ད་ཅིག་རང་སྲོག་བཅད་སྟངས་འདིའི་སྒང་ལ་ཁོ་རང་གིས་ད་དགོངས་ཚུལ་ཅིག་གསུངས་པ་འདི་ཡང་ཁོ་རང་སྒེར་གྱི་ཕལ་ཆེར་དགོངས་ཚུལ་འདྲ་བོ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ང་ཡིན་ན་སོ་སོ་གི་སྒེར་གྱི་དེ་ལ་བསམ་ཚུལ་ག་རེ་ཡོད་པ་དེ་ལོགས་པ་རེད། རང་གི་ཚོར་སྣང་བཤད་པ་དེ་རེད་པ། དེ་ཞེ་དྲག་བཤད་འདོད་མེད། རྩོམ་པ་པོ་ཁོ་རང་གིས་ཡི་གེ་བྲིས་ནས་ཁ་ཆེམས་བཞག་ཡོད་རེད། དེ་རྩ་འཛིན་བྱེད་དགོས་ད། དེ་མ་གཏོགས་རྩོམ་པ་པོ་ག་རེ་གི་ཆེད་དུ་བཤད་ཡ་རེད། དེ་སོ་སོ་གི་དེ་ཚོད་དཔག་འདྲ་བོ་ཅིག་ཚོར་སྣང་འདྲ་བོ་བཤད་ཡ་ན་དེ་ཏན་ཏན་ཆགས་ཀྱི་ཡོད་མ་རེད། So in terms of our current topic on Dondrup Gyal, I mean, we don't have much time. I don't have much time to go into things, and Lama Kyab and Hortsang Jigme have already spoken about it, on it pretty well. However, I would like to mention about Hortsang Jigme's statement regarding Dondrup Gyal's suicide. I think this expression, this statement is, I think, is a personal opinion. So it's an expression of a personal opinion regarding the death of Dondrup Gyal. But I think when it comes to Dondrup Gyal's death, we need to sort of maybe reduce the level of guesswork and sort of estimation and assumptions. We shouldn't really assume too much, because Dondrup Gyal has left his will, the last statement. So within the last statement, we need to examine, analyze this last statement to put his death in a context. ད་ངའི་ཞལ་ཆེམས་ཀྱི་ནང་ལ་ཚིག་ཇི་བཞིན་ཡོད་པ་ཤེས་མི་འདུག་སྟེ། གང་ལྟར་དེའི་ནང་ལ་ཁོ་ད་བར་དུ་འདི་འདྲ་རྩོམ་ཡིག་བྲིས་ནས་ཨ་ནི་མི་རིགས་འདིའི་ཅིག་རྨོངས་གཉིད་འདི་སེལ་ཡ་གི་ཐབས་ཤེས་བྱས་ནས་ད་ཁོ་ཕམ་སོང་། ཡིན་ན་ཡང་ང་རང་གིས་ད་ཚེ་སྲོག་འདི་གི་བདེན་དཔང་བྱས་ནས་ལེགས་སྐྱེས་ཕུལ་གི་ཡིན་ཟེར། ཨ་ནི་ཁ་ཤས་ཀྱིས་འདི་ཅིག་སྐུ་རྟགས་འདྲ་བོ་གླེན་རྟགས་འདྲ་བོ་ཞིག་ཡང་ཡིན་བསམ་གི་རེད་དེ། གང་ལྟར་འདི་ང་རང་གི་ཐག་གཅོད་ཡིན་ཟེར། So in his last statement, he stated, I can't recall the exact wording of the statement, but the content of it is that he said that I have written, I have produced literary work so as to awaken the Tibetan people, but I have failed in this endeavor, so that I commit suicide so as to waken themselves up. And this was his statement that he made. འོ་ཡ། ད་ཁོ་རང་སྐུ་སྒེར་ལ་དཔེར་ན་ཁྱིམ་ཚང་རེད། དེ་ནི་ཁོ་རང་གི་ལས་ཀ་གི་ནང་ནས་གནོན་ཤུགས་ལ་སོགས་པ་དེ་འདྲ་གི་དཀའ་ངལ་འཕྲད་ཡོད་པ་བདེན་པ་རེད། འདི་ཡ་ཁོ་རང་གི་རྐྱེན་གཅིག་བློ་ཕམ་འབྱུང་བ་གི་རྐྱེན་གཅིག་ཡིན་གྱི་རེད་དེ། ཡིན་ན་གཙོ་བོ་དེ་ཁོ་རང་གི་རྩོམ་ཡིག་བྲིས་པ་དེ་འདྲ་མང་པོ་ཟིག་བྲིས་ཡོད་པ་གི་དམིགས་ཡུལ་དེ། ཁོ་རང་ལས་ཀ་ཅིག་རག་ཡ་དང་ཁོ་རང་ཁྱིམ་ཚང་ཡག་པོ་ཡོང་ཡ་གི་ཆེད་དུ་བྲིས་པ་མིན་འདུག་ན། ཨ་ནི་འདི་ང་ཚོ་མར་ཆུང་རུ་འགྲོ། ཁོ་རང་གི་སྐུ་གཤེགས་ཡ་དེ་ཅིག་ཁ་ས་རིན་ཐང་ཆུང་རུ་འགྲོ་འདི་འདྲ་ཆུང་ནས་བཏང་ཡ་མི་འདུག Of course, he had challenges in terms of his family life and career, and he had difficult times. He had hardships regarding in these areas. But we should not sort of understate and present his death in a small scope, because when we look at his literary work, his literary work is not produced for his career or for his family or for profit. It wasn't. So within this itself, we can see that what's going on. So we need to be very careful and very attentive to this. གཉིས་པ་དེ་ཁོ་རང་འདི་གསུངས་སོང་། ཨ་ནི་ད་གཅིག་ཏན་ཏན་ཡིན་གྱི་རེད། ཁོ་རང་སྐབས་དེ་ལ་གྲྭ་ས་ན་ཡོད། གྲྭ་པ་ཡོད་རེད། གྲྭ་པ་རེད། གྲྭ་ས་གི་ནང་ལ་སྐབས་དེ་ལ་ང་ཚོ་རྩོམ་རིག་གསར་པ་དང་དེ་འདྲ་ཤུགས་རྐྱེན་ཕལ་ཆེར་ཞེ་དྲག་ཐེབས་ཀྱི་ཡོད་རེད། ཡིན་ན་ཡང་རྩོམ་པ་པོ་ཁོ་རང་རྩོམ་པ་པོ་གི་གདེང་འཇོག་དེ་ཁོ་རང་གསོན་པོ་སྐུ་བཞུགས་ཡོད་པའི་སྐབས་དེ་ཐོབ་པ་རེད། ལྷག་པར་དུ་ཁོ་རང་གི་མར་ཁྲིད་ས་གི་སློབ་མ་དང་། ཁོ་རང་གི་ཀློག་པ་པོ། དོན་གྲུབ་རྒྱལ་གྱི་ཀློག་པ་པོ་ཡིན་ན། སློབ་གྲྭ་ཁག་གི་སློབ་མ་གཅིག་པོ་གི་ངས་བལྟས་ན་མི་ཚད་པ་རེད། དེའི་སྐབས་དེ་ལ་སྦྲང་ཆར་དང་བོད་ཀྱི་རྩོམ་རིག་སྒྱུ་རྩལ་དང་དེ་འདྲ་གི་རིགས་མང་ཚོགས་ཀྱི་ནང་ན་ཡི་གེ་ཅིག་ཤེས་མཁན་ཚོའི་ནང་ལ་སྒྲུང་དང་དེ་འདྲ་ཀློག་མཁན་དགའ་བོ་བྱེད་མཁན་མང་པོ་ཡོད་རེད། འོ་འདི་གཅིག་འདུག་ན། དཔེར་ན་ང་ངོས་ནས་དེ་འདྲ་རེད། ཨ་ནི་སྔོན་མ་ནས་དོན་གྲུབ་རྒྱལ་གྱིས་འདི་འབུ་སྲིན་གཤོག་པའི་སྐྱ་རེངས་དང་པོ་ཁོ་རང་གི་རྩོམ་གྱི་ཕྱོགས་བསྒྲིགས་འདི་ཤུགས་རྐྱེན་ཆེན་པོ་བཞག་ཡོད། དེ་ནས་ལང་ཚོའི་རྦབ་ཆུ་རེད། ད་གངས་ལུང་ཕྲ་མོ་ཟེར་ལ་སོགས་པ་ཆུང་བ་རེད། ཚང་མ་དེ་འདྲ་ཁ་ཟེར་ཁོ་ཅིག་ཚད་མཐོ་བོ་ཞིག་ལ་བརྩི་གི་ཡོད་པའི་སྐབས་སུ་ཁོ་གློ་བུར་དུ་གྲོངས་པ་རེད། ཨ་ནི་དེའི་གྲོངས་རྐྱེན་དེ་ཡ་ཅིག་ཤེས་མི་ཤེས་ཡོང་དུས་ན། ཚང་མ་ཧང་སང་གི་ཡོད་རེད། བློ་ཕམ་ཆེན་པོ་སྐྱེ་གི་ཡོད་རེད། ཁོ་དེ་གི་དེའི་ཁོ་རང་གི་གདེང་འཇོག་དེ་སྔོན་མ་ནས་ཐོབ་ཡོད་རེད་ཟེར་ད་ལོག་ཐུབ་ན། I think the other point that I would like to make is, Ozan Gemel, of course, he might be right when it comes to monastic institutions and their sort of encounter with the Dondrup Gyal. Maybe it took some time, but we need to also realize that Dondrup Gyal was an acclaimed writer when he was alive. He was highly esteemed by his contemporary writers and students and in literary journals, and he was highly acclaimed. So it's important to know that he was a recognized writer when he was alive. And in terms of myself, that his collected works, that འབུ་སྲིན་གཤོག་པའི་སྐྱ་རེངས, the dawn of prose writing, I think it's called. It's translated as pillow writing, but which is not really right, which had a huge influence on me. And the Waterfall of Youth and the Narrow Footpath had a huge influence on me. So the main thing is that we need to realize that when he was alive, he was highly esteemed writer. འོ་དེ་འདྲ་ I'm sorry. And then that's why when he passed away, he suddenly passed away, it was shocking. And it was a shocking news and it's a depressing news to everyone. འོ་དེ་འདྲ་གི་གདེང་འཇོག་ཆེན་པོ་ཞིག་ཐོབ་ཡོད་ཙང་ཁོ་རང་སྐུ་གཤེགས་ནས་རྗེས་དེ་ལ། སྐབས་དེ་ལ་དགོང་ཚོགས་དེ་འདྲ་འཚོགས་ཡ་ཁག་པོ་ཡོད་རེད། ཡིན་ན་ཡང་ཐབས་ཤེས་འཐེན་ནས་མྱ་ངན་གྱི་དགོང་ཚོགས་ཚོགས་འདུ་ཆེན་པོ་ཞིག་བསྡུས་པ་རེད། ཨ་ནི་དེ་ནས་རིམ་པས་གི་འདི་ལ་བརྟེན་ནས་ཨ་ནི་མི་མང་ནང་ལ་ད་ཁྱབ་བསྒྲགས་འགྲོ་ཡ་དེ་ཤུགས་ཆེན་ ཆེ་རུ་སོང་ཡ་དང་ལྷག་པར་དུ་ཁོ་རང་གི་བརྩམས་ཆོས་དེ་ཚོ་ཕྱོགས་སྒྲིག་བྱས་ནས་དེབ་མང་པོ་བྱས་ནས་ཡར་མར་ལ་པར་སྐྲུན་ཞུས་ནས་འགྲེམས་ཐུབ་པ་དེ་འདྲ་ལ་བརྟེན་ནས་ཡང་ཀློག་མཁན་གྱི་ཁྱབ་ཁོངས་དེ་རྒྱ་ཆེ་རུ་དང་། དོན་གྲུབ་རྒྱལ་མི་ཤེས་མཁན་ཚོས་ཤེས་པ་དང་ཤེས་པ་དེ་ཚོ་ལྷག་པར་དུ་དོ་སྣང་ཤུགས་ཆེ་རུ་ཆགས་པ་དེ་འདྲ་ཏན་ཏན་ཆགས་ཡོད། And then this is why, because he was highly regarded, because he was a highly sort of critically acclaimed author, that immediately after he passed away, there was a conference commemorating his death. And at that time, we need to realize that this was during a time, a politically very challenging time, difficult time, to be able to convene such meetings and such events. But nevertheless, that event took place. And this helped to popularize him among the general people, general masses. And then the publication of his work, his collected works, publication of his works, further increased his reputation. And this would have, of course, sort of widened his reach, the scope of his work, and the sort of his readership is also increased because of these things. ཨོ་ཡ། ད་དེ་ནས་ལང་ཚོ་བབས་བྱས་ན་དོན་གྲུབ་རྒྱལ་གྱིས་ཅིག་ཁོ་རང་གི་རྣམ་དཔྱོད་དང་སྤོབས་པ། ལྷག་པར་དུ་སྙན་ངག་གསར་བ་གི་ད་གསར་གཏོད་མཚོན་རྟགས་གཙོ་བོ་འདྲ་བོ་ཅིག་ཆགས་ཡོད་པ་རེད། ཡིན་ན་ཡང་། So when it comes to the waterfall of youth, it is a symbol of Dhondup Gyal's intellectual acumen and his audacity and his literary innovative genius. That is what it represents. ཨོ་ཡ། དེ་མ་ཡིན་པར་ད་ལྟ་འདི་ནས་ངོ་སྤྲོད་ཞུ་བ་ལྟར་ཁོ་རང་གི་བརྩམས་ཆོས་ཚང་མ་ཕྱོགས་སྒྲིག་བྱས་ནས། དེབ་ཀྱི་ཁ་བྱང་ཡིན་ན་དཔལ་དོན་གྲུབ་རྒྱལ་ཟེར། ང་ཚོ་དཔལ་ཟེར་བ་དེ་ཅིག་ངོ་མ་ཡིན་ན་ད་བླ་མ་དང་དེ་འདྲ་ཅིག་ཆེན་པོ་མ་གཏོགས་སྦྱར་གྱི་ཡོད་མ་རེད། ཨོ་འདི་འདྲ་གི་གདེང་འཇོག་ཆེན་པོ་བྱས་ནས་ད་བརྩམས་ཆོས་ཚང་མ་ཕྱོགས་བསྒྲིགས་དེབ་ཆེན་པོ་གྲུབ་ཡོད་པ་རེད། འདི་གིས་ཁོ་རང་གཅིག་ནས་རྩོམ་པ་པོ་ཟེར་ན་འདྲ་སྙན་ངག་པ་ཟེར་ན་འདྲ། ཨ་ནི་ལོ་ཙཱ་བ་རེད། ལོ་རྒྱུས་ཞིབ་འཇུག་པ་རེད། ལྷག་པར་དུ་ཁོ་དགེ་རྒན་གྱི་ནས་མ་ར་སློབ་ཁྲིད་གནང་བ་གི་དགེ་རྒན་རེད། འདི་འདྲ་གི་ད་ཁོ་ག་རེ་ཟེར་ན་གཅིག་བྲིས་ནས་བསྡད་པ་དེ་གཅིག་པོ་མ་ཡིན་པ་གི་དངོས་སུ་ཁོ་རང་གི་སྤྱི་ཚོགས་ཁྲོད་ལ་ཁོ་རང་གིས་བྲིས་ནས་བཤད་ནས་ལང་ཚོའི་རྦབ་ཆུ་གི་དེ་ལ་ངར་ཤུགས་ཆེན་པོ་གིས་མདུན་དུ་སྐྱོད་དགོས་པ་གི་ག་རེ་ཟེར་དར་ཆ་འདྲ་བོ་ཆགས་ནས། བྱ་བ་ནང་བཞིན་ཁོ་རང་གི་དར་ཆ་དེ་ཆགས་ནས་མདུན་དུ་མཆོངས་ནས་རྒྱུག་མཁན་ཞིག་རེད། And then when we look at his collected works called Pal Dhondup Gyal, the collected works of Pal Dhondup Gyal. Pal here means glorious or outstanding. So he's given that title, given that epithet. And here, the collected work within it, you have him as an author, him as a poet, him as a translator, him as a historian, him as a teacher. So all of these works are collected within it. But you can see within it, what we see is not just he's just writing and expressing some kind of a sort of manifesto ideas where he's telling and instructing youths to do things and to put things into practice. He himself was socially engaged. He was engaged within Tibetan society. And he was putting into practice what he was teaching. He was doing what he was teaching. བ་ད་མང་པོ་ཞིག་ན་ནི་དུས་ཚོད་ཆེ་དྲགས་མང་པོ་མེད་པ། ཨ་ནི་འདི་རྗེས་ལ་ཡང་དྲི་བ་ཁ་ཤས་དྲིས་ན་འགྲིག་གི་རེད། དུས་ཚོད་ཡོད་ན། ཨ་ནི་འདི་ངས་ད་མདང་དགོང་ཡོང་ཞོར་ལ། སྤྱིར་བཏང་ངས་འདི་མཛད་རིམ་དང་དེ་ཚོ་རྗེས་ནས་མ་གཏོགས་མཐོང་མ་སོང་། མདང་དགོང་ཡོང་དུས་མ་གཏོགས། མཛད་རིམ་ནང་ལ་ནི་བླ་མ་ཞབས་དེ་ལ་ད་སྐུ་མགྲོན་གཙོ་བོ་ནི་ད་ཕེབས་ཡོད་པ་དེ་ཧ་གོ་སོང་། ངས་ཁོ་རང་ལ་དེ་ནས་མདང་དགོང་ཡོང་ཤོག་ད་དེ་རིང་གི་དོན་གྲུབ་རྒྱལ་འདི་ཆེད་དུ་ང་རང་གི་མཐོང་སོང་ཟེར་དྲིས། ཉིན་འདིའི་ཕར་ཟེར་ན་ཅིག་བོད་པ་མང་པོ་ཡོད་ས་མ་རེད་ཟེར། ད་དེ་རིང་ཕྱི་རྒྱལ་གྱི་མི་མང་པོ་ཡོད་ས་རེད་བསམ་ཞིང་། ད་ཁྱེད་རང་འདི་དབྱིན་ཇི་ཡ་བསྒྱུར་ཐུབ་ན་བསྒྱུར། ང་གཉིས་མཉམ་བྱེད་དགོས་ཟེར། ཁོ་ཚོ་ད་དེ་རིང་བསྒྱུར་འདི་ཁོ་རང་བྱེད་མི་འགྲོ། ངས་འདི་མ་ར་ཅིག་ཀློག་གི་ཡིན། So we don't have much to say now, and when I heard about this conference, I said I had the urge to come and attend it. So I did, at the time I didn't see the program. So on my way I wrote a poem on Dhondup Gyal, and I'll recite it today. རྦབ་ཆུ་དེ་ཅི་ཞིག་རེད། རྦབ་ཆུ་དེ་རག་ཟུར་གྱི་ལྕེ་ཐག་ཅིག་མིན་ནམ། སྐྱེས་བུ་ཞིག་གི་ཚེ་སྲོག་དུམ་བུར་བཅད་སོང་། རྦབ་ཆུ་དེ་རག་ཟུར་གྱི་ཐེམ་སྐས་དེ་མིན་ནམ། རྣམ་དཔྱོད་ཅིག་གི་ལང་ཚོ་རི་རྩེ་ལ་བསྐྱལ་སོང་། རྦབ་ཆུ་དེ་གངས་རི་དཀར་པོའི་དར་ཆ་ཡིན་ཏེ། མི་རིགས་ཤིག་གི་ལ་རྒྱ་རུ་བསྒྲེངས། རྦབ་ཆུ་དེ་དུས་རབས་ཤིག་གི་སྙིང་སྟོབས་མིན་ན། ཁྱོད་དང་ང་ཡི་དཔའ་རྟུལ་འདི་གང་ནས་ཐོབ། རྦབ་ཆུ་དེ་སྙན་ངག་གསར་བའི་ལང་ཚོ་ཡིན། རྦབ་ཆུ་དེ་དུས་རབས་གསར་བའི་ཅོང་བརྡ་ཡིན། རྦབ་ཆུ་དེ་དོན་གྲུབ་རྒྱལ་གྱི་ང་རྒྱལ་ཡིན། རྦབ་ཆུ་དེ་ཁྱོད་དང་ང་ཡི་སྤོབས་པ་ཡིན། རྦབ་ཆུ་དེ་འདི་ན་དྲག་ཏུ་མཆོང་གི་འདུག་རྦབ་ཆུ་དེས་སུ་ལ་ཡང་གུ་ཡངས་མི་གཏོང་། རྦབ་ཆུ་དེ་རྒྱ་མཚོ་ལ་འདྲེས་སོང་། རྒྱ་མཚོ་དེ་རྦབ་ཆུར་གྱུར་སོང་། ཐུགས་རྗེ་ཆེ། You want me to translate that? Yeah, yeah, quick translation, a rough translation, obviously. Of course, rough. So what is that waterfall? Isn't that waterfall a suicidal lasso? It cut someone's life into pieces. Isn't that waterfall a stair against the cliff? It took the intellectual power of youth to the summit of a mountain. And that waterfall is the flag or the standard of a white snow mountain. And it is flying in the name, it's flying for national pride. If that waterfall is not the courage of a generation, where do your and our heroic voice come from? Where can it come from? And that waterfall is the youth of new poetry. And that waterfall is the clarion call of new generation. And that youthful, sorry, that waterfall is the pride of Dondrup Gyal. And that waterfall is the audacity of you and me. And that waterfall is leaping violently here. And that waterfall is never gentle with anyone. And that waterfall merges with the ocean. And that ocean turns into that waterfall. ཐུགས་རྗེ་གནང་། ཡ། ད་རང་དེ་ཚོ་ནང་གི་ཡིན་ན་ཡང་ད་སུ་སུ་འདི་ནང་ད་ཡིན་ན་ད་རང་བོད་ཡིག་སློབ་གྲྭ་བྱས་ད་དེ་མེད་ན་ཟུ་ཆེད་དུ་འདི་བྱ་ཟུ་ར་སུ་ཆོག་ཅིག་དང་དྲི་བ་ང་རང་གི་སེམས་ཚོད་ཅིག་དང་དྲི་བ་ ཨ་ནི་འདྲ་ཅིག་སྐད་ཆ་འདི་ཅིག་ཁོང་གི་དེ་འདྲ་འདི་ཡང་སེམས་ཚེ་ག་རེ་ཟེར་ན་དོན་གྲུབ་རྒྱལ་འདི་མི་ལོ་50་གི་རིང་གི་མི་ལོ་50་ནང་གི་ང་ཚོ་བོད་ཀྱི་གཞོན་སྐྱེས་རྩོམ་པ་པོ་ཅིག་ཆགས་པ་རེད། དེ་འདྲའི་ནང་ལ་དོན་གྲུབ་རྒྱལ་འདི་ག་རེ་ཟེར་ན་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་ཞེན་ཁོག་དང་དེ་འདྲའི་ཡོད་པ་དངོས་ཡོད་གནས་ཚུལ་རེད། དེ་ག་རེ་ག་རེ་བྱས་ནས་ཁོ་མི་རིགས་ཀྱི་ལ་རྒྱ་ཡོད་པ་དང་མི་རིགས་ཀྱི་ད་གའི་ཞེན་ཁོག་ཡོད་པ་ག་རེ་ཞིག་མཚོན་འདུག་ལབ་ན་ཁོ་རང་གི་སྐད་ཆ་གཉིས་ཀྱི་སྒང་ཆ་བཞག་ན་གཅིག་ག་རེ་ཡིན་ན་དོན་རྒྱལ་ད་དོན་རྒྱལ་དེ་དག་མི་མང་པོ་ཞིག་གིས་དོན་རྒྱལ་ང་རྒྱལ་ཆེན་པོ་འདུག་ལབ་ཁ་ཐུག་སྐད་ཆ་དྲིས་ནས་བྱུང་འདུག་དེ་འདྲ་ཡིན་དུས་ག་ལ་དོན་རྒྱལ་གྱིས་ག་རེ་ལན་འདེབས་འདུག་ལབ་ན། ང་ང་རྒྱལ་ཡོད་ད་ཡོད། ངའི་སྒེར་གྱི་ང་རྒྱལ་འདི་བསགས་ནས་མི་རིགས་ཀྱི་ང་རྒྱལ་འདི་ཆགས་པ་རེད། གཅིག་དེ་གི་ལག་པ་ནས་ཐོན་འདུག་གཉིས་པ་དེ་ག་རེ་ཟེར་ན་ད་ཟི་ལིང་གྲོང་ཁྱེར་ད་ང་ཚོ་རྒྱ་མང་ས་དེ་འདྲའི་གྲོང་ཁྱེར་དེ་གི་ནང་ལ་ད་བོད་པ་གི་དགོང་ཚོགས་ཅིག་ཚོགས་དུས་སྒང་ལ། ཨ་ནི་བོད་པ་བོད་སྐད་བཤད་ཤེས་ལ་མ་ཤེས་དང་ད་བོད་ཀྱི་ད་གི་ཞབས་བྲོ་འདྲ་བོ་དེ་འདྲ་མ་ཡིན་པ་དེང་རབས་ཀྱི་ཞབས་བྲོ་ཁྲིད་དུས་སྒང་ལ་ཨ་ནི་ཁོ་གི་གྲོགས་པོ་ལ་ག་རེ་གསུངས་པ་རེད་ཟེར་ན། དེ་རིང་གི་དགོང་ཚོགས་སྟེང་ལ་སྟོད་རྩུབ་མོ་མ་གཏོགས་མདོ་བདེ་མོ་མི་འདུག་ཨ་ཟེར། དེ་གི་སྟེང་ནས་ད་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་ཞེན་ཁོག་ཡོད་པ་དེ་མཚོན་གྱི་འདུག་བསམ་གྱི། གཅིག་དེ་གཉིས་ནས་ད་ལྟ་རྒན་ཆོས་གྲགས་ལྷ་མོ་ཅིག་གིས་གསུངས་པ་ནང་བཞིན་དོན་གྲུབ་རྒྱལ་གྱི་ཤུགས་རྐྱེན་དེ་མང་པོ་ཅིག་ད་འདྲ་མི་འདྲ་བཤད་ཚུལ་འདྲ་མི་འདྲ་མང་པོ་ཅིག་ཡོད་རེད། དེའི་ནང་ནས་བཤད་ཚུལ་འདྲ་མི་འདྲ་ཆ་མ་བཞག་ཏུ་ཁོ་རང་གི་གཤིས་ཀ་གི་ཁ་འཕྲིན་ཅིག་ཡོད་རེད། དེའི་སྟེང་ལ་ཆ་འཇོག་པ་དེ་གལ་ཆེན་པོ་རེད་ཟེར། དེ་དངོས་གནས་བདེན་པ་རེད། ཁོ་གྲོང་སྡེ་སྒང་ལ་ཁ་འཕྲིན་ཡོད་པ་དེ་གསལ་བོ་རེད། ག་རེ་དེ་ནི་གསལ་བོ་རེད་ཅེས་དྲི་བ་བཀོད་པ་ཡིན་ན། ད་ཁོ་ལ་བུ་གཅིག་དང་བུ་མོ་གཅིག་ཡོད་རེད། དེ་གཉིས་ཆ་གྲོང་སྡེ་སྒང་ལ་རེ་རེ་ལ་ཁོ་གི་ཁ་འཕྲིན་རེ་རེ་སྤྲད་ཡོད། གཅིག་བུ་དེ་ངེད་གཉིས་ཚ་བོ་རེད། དེ་རེད་དེ་ག་ལ་ཁ་འཕྲིན་ནང་ལ་བུ་ལ་ག་རེ་བཞག་ཡོད་རེད་ཟེར་ན། ཨ་ནི་སྐྱེ་དམན་ལ་ནི་བུ་འདི་བདག་སྐྱོང་ཡག་པོ་བྱེད་རོགས་གྱིས། དེ་འདྲའི་གི་ཁ་འཕྲིན་ཞིག་ཁ་འཕྲིན་བཞག་ཡོད་པ་དེ་གསལ་བོ་རེད་ཟེར་དཔང་རྟགས་དེ་བཏོན་ཡོད། ད་ཅིག་མང་པོ་ཅིག་ཆགས་སོང་། དེ་དྲི་བ་དེ་ག་རེ་ཟེར་ན། ལོ་རབས་50་གི་ནང་གི་ད་རྩོམ་པ་པོ་དང་ད་དེང་སང་གི་རྩོམ་པ་པོ་གི་རྩོམ་གྱི་བར་ལ་ཧེ་བག་ག་ཚོད་ཅིག་ཡོད་རེད། གཅིག་དེ། གཉིས་ནི་ད་དོན་གྲུབ་རྒྱལ་ཅིག་ཨ་ནི་སྒྱུ་རྩལ་བ་མེ་ལྷ་ཅིག་ཨ་ནི་ད་ལྟ་དེང་རབས་ཀྱི་སྙན་ངག་པ་ལྗང་ལོ་ཅིག་ཁོ་ཚོ་གི་རྩོམ་འདི་གི་ད་ངོ་མ་གི་སྲོལ་རྒྱུན་གྱི་ད་གི་སྙན་ངག་དེ་ཚོ་ད་དེང་སང་གི་རྩོམ་པ་པོ་ཁ་ཤས་ཀྱིས་ད་རྩོམ་པ་པོ་རེད་པ། ཁ་ཤས་ཅིག་གིས་ག་རེ་ལབ་ཡོད་ན་ངོ་མ་གི་སྲོལ་རྒྱུན་གྱི་རྩོམ་དེ་ཚོ་ཁ་ཆག་སྣ་ཆག་གཏོང་མཁན་ཁོ་ཚོ་ཡིན་ཟེར་ན་དེ་འདྲའི་གི་རིགས་ཤིག་ཡིན། དེ་ཚོ་ལ་བསམ་ཚུལ་ག་རེ་ཡོད་ད་ག་ནང་ཐུགས་ཆེ་གནང་། Okay, a brief translation of it. Yes, you know, it's absolutely right that Dhon Drup Gyal was fueled by this pride. And he was known that during his lifetime, people said that he's quite an arrogant person, he displays a certain pride. And when he was confronted with that statement, he himself said that, "Yes, I'm a proud, arrogant man, but my pride is fueled by my national pride." So his pride is accumulated in that way. The other thing I agree with Lhamo Kyab saying that using his last statement as basis of analysis and the reasons of his death. And yes, he left statements also to his son and his daughter, and his son is my own nephew, and he tells his wife how, you know, to really take care of his son. And so there are statements like that. And my question is, what is the difference, the Tibetan sort of the difference, the really contrasting feature of Tibetan literature during the 1950s and the contemporary, what's being written now? And the second question is, some people say that people like Dhon Drup Gyal and the comedian artist Melha Kyab and Jang Bu, the other Tibetan poet, and these people have actually damaged Tibetan literature. It, in a way, sort of destroyed traditional form of Tibetan literature. And so what do you think of that? ཨོ་ཡ། ད་ངས་དྲི་བ་དེ་ལ་ངས་མདོར་བསྡུས་ཤིག་ཞུ་དགོས། ད་ངོ་མ་50 60་གི་སྐབས་དེ་ལ་ཡིན་ན་ཐོག་མ་གི་རྩོམ་དེ་ན་བསྟོད་པ་རེད། ད་དོན་གྲུབ་རྒྱལ་ཁོ་རང་གི་དེ་ནང་ལ་བསྟོད་པའི་བོང་གུ་ཞོན་ནས་ང་ཚོ་འཕུར་ཐུབ་ཀྱི་མ་རེད་ཟེར་གྱི་དེ་རེད། མང་ཆེ་ཤོས་ད་གུང་ཁྲན་ཏང་ལ་བསྟོད་པ་བྱེད་ཀྱི་ཡོད་རེད། སྤྱི་ཚོགས་རིང་ལུགས་གསར་པ་བསྟོད་པ་བྱེད་ཀྱི་ཡོད་རེད། ད་སོ་སོ་བླ་མ་ཕ་མ་ལ་སོགས་པ་གང་ལྟར་སྙན་ངག་ཟེར་ན་ད་ཅིག་བསྟོད་པ་བྱེད་ས་ཟིག་ཡིན་བསམ་པའི་དེ་འདྲ་བསྟོད་པ་གི་མཆོད་པ་འདྲ་ཕུལ་མཁན་མང་ཆེ་ཤོས་དེ་འདྲ་གི་བྱེད་ཡ་ཡོད་སྲོལ་ཅིག་ཡོད་རེད། ཨ་ནི་ད་དོན་གྲུབ་རྒྱལ་ཁོ་རང་ཚོ་གི་རིགས་གཅིག་ངོས་ནས་སོ་སོ་གཉིད་ལས་སད་ནས་མི་མང་ལ་གཉིད་ལས་སད་ཡ་གི་ད་ཅུང་ད་བྱ་བའི་སྤྱི་ཚོགས་ཐེར་འདོན་ཟེར་དགོས་པ། སྤྱི་ཚོགས་ཀྱི་མཚང་འབྱིན་པ། མི་རིགས་ཀྱི་ཞན་ཆ་སྐྱོན་ཆ་བསྟན། སྐྱོན་ཆ་བསྟན་ཡ་གཅིག་པོ་དགག་པ་རྒྱག་ཡ་མ་ཡིན་པ་གི་དེ་ནས་ལམ་ག་བར་འགྲོ་དགོས་གི་འོ་དེ་འདྲ་གི་ལམ་སྟོན་གནང་གི་ཡོད། དེ་འདྲ་ད་རྩོམ་ཡིག་ཅིག་ཁ་གསལ་བ། སྤྱི་ཚོགས་དང་ཐག་ཉེ་བ་དེ་འདྲ་མང་པོ་བྱུང་བ་གི་དངོས་གནས་གི་རྩོམ་རིག་གིས་སྤྱི་ཚོགས་ལ་ཅིག་ཕན་ནུས་ཟེར་བ་དེ་ཚོར་ཐུབ་ནི་འདྲ་བ་ཟིག་བྱུང་ཡོད་རེད་བསམ་གི་ཡོད། ད་དེའི་རྗེས་ནས་ཡིན་ན་སྙན་ངག་པ་མང་པོ་བྱུང་ཡོད་རེད། ད་སྒྲུང་རྩོམ་པ་དང་སྒྲུང་རྩོམ་སྒྲུང་འབྲིང་དང་སྒྲུང་རིང་འབྲི་མཁན་ཡང་མང་པོ་བྱུང་ཡོད་རེད། རེད་ལ་ད་དེ་ཙམ་གྱིས་སྤྱི་ཚོགས་ལ་ཁ་ཟེར་ཅིག་ཡོད་གི་ནུས་པ་འདྲ་ཞིག་ཐོན་གི་མེད་པ་འདྲ་བོ། Yes, during the 1950s and 60s, most of the literary production that was taking place were formed of praises or verses of praise. And even Thondup Gyal himself at the time, these are praises to the Communist Party or praises to one's own or one's family or one's parents. And it's just like sort of a genre of praise literature. And Thondup Gyal himself critiqued it, saying that one cannot fly riding the donkey of praise verse. So Thondup Gyal was unique in the sense that he was an awakened author, and when he himself has this awakened consciousness, he then tried to awake the Tibetan people, and he sort of gave a wake-up call to the Tibetan people. And he did it in a writing with a clear, accessible style and with a social reflection. And his writings has an impact on society. It not only reflected society, but it has also a transformative impact upon society. And since then, since Thondup Gyal, of course, there are many, in terms of fiction and poetry, where lots of it have been produced, but maybe not in terms of the degree and the reach of the impact, maybe not like at that level, not comparable to Thondup Gyal's impact. དྲི་བ་གཉིས་པ། དྲི་བ་གཉིས་པ་གི་ལན། That's the answer to the second question. ད་དེང་སང་རང་མོས་སྙན་ངག་སྐུ་ཞབས་དོན་གྲུབ་རྒྱལ་གཙོ་བྱས་ནས་ད་ལྗང་བུ་ལ་སོགས་པ་ཚང་མ་གི་རང་མོས་སྙན་ངག་གི་གོ་ཡ་མེད་གི། དེ་ཀློག་ས་མི་འགྲོ་བ་ཞིག་རེད། ད་ཅིག་སྲོལ་རྒྱུན་གྱི་རྩོམ་རིག་ལ་གཏོར་བརླག་ཅིག་བཏང་ག་དེ་འདྲ་གི་བསམ་ཚུལ་ངོ་མ་ནས་དེའི་དེ་རེ་བཤད་མྱོང་བ་རེད། དེང་སང་ལ་བཤད་ཕོད་ནས་ཡོད་པ་འདྲ། ཡིན་ན་ཡང་ད་ངས་བཤད་འདོད་ག་རེ་ཟེར་ན། སྤྱིར་བཏང་གི་རྩོམ་རིག་ཟེར་ཡ་དེ་སྒྱུ་རྩལ་ཅིག་རེད། སྙན་ངག་ཟེར་བ་དེ་དེ་བས་ཀྱང་སྒྱུ་རྩལ་གྱི་ཚད་མཐོ་ས་ཟིག་རེད། རྩོམ་རིག་གང་དང་གང་ཡིན་ན་སྙན་ངག་ཡ་གཅིག་པ་རེད། གོ་བདེ་བོ་ཁ་གསལ་བ་ཡོད་པ་རེད། གོ་ཁ་ལ་དེ་འདྲ་ཡོད་པ་རེད། ལྷག་པར་དུ་ད་ཅིག་ལོ་རྒྱུས་མཚོན་བྱེད་ཅན་གྱི་བྲིས་སྟངས་ཡིན་ན་གོ་ཁག་པོ་ཡོད་པ་རེད། བོད་ཀྱི་ངོ་མ་ངོ་མ་གི་སྲོལ་རྒྱུན་གྱི་སྙན་ངག་ཚང་མ་ཀློག་པ་པོ་ཚང་མ་ཀློག་ན་གོ་བ་ལེན་ཐུབ་ཡ་དེ་འདྲ་ཟིག་ཡིན་ནི་མ་རེད། གནའ་སྔོན་མ་ནས་མི་མང་གིས་སྙན་ངག་ལ་ག་རེ་ལབ་ཡོད་ན། སྙན་ངག་མཁས་པའི་ལོག་སྐད་ཡིན། ཨོ། སྙན་ངག་དེ་མཁས་པ་དེ་ཚོ་གི་ཁོང་ཚོ་སྐད་ཆ་ལོག་པ་ཟིག་བཤད་ཀྱི་ཡོད། ཁོ་རང་ཚོ་གོ་ཡ་མ་གཏོགས་གཞན་པ་གོ་བ་མ་རེད། གོ་མ་རེད་ཟེར་འདུག་དེ་འདྲ་ཟིག་ན་ངོ་མ་ནས་ཡོད་རེད། ཨོ་སོང་ཙང་དེ་འདྲ་གི་ད་རང་རང་གི་རྩོམ་རིག་དེའི་སྙན་ངག་དེ་གི་གོ་བ་ཡག་པོ་མ་ལོན་པ་དང་དེ་གི་ཚིག་གི་སྦྱོར་མཚམས་དབྱངས་ཀྱི་གདེང་འཇོག་གི་རྒྱག་སྟངས་མ་ཤེས་པ་གི་སྒང་ནས་སྐྱོན་བརྗོད་ཡ་དེ་ཁ་གསལ་ད། འབེན་གྱི་ཕྱོགས་ལ་འགྲོ་གི་ཡོད་པ་དེ་ལྡོག་ཕྱོགས་ལ་འགྲོ་གི་ཡོད་པ་རེད། And the first question in terms of, sorry, you know, in terms of free verse damaging the sort of classical or traditional form of literature. Yes, there were criticisms sort of raised, leveled against free verse from the beginning, saying that it was accused of being abstract, being unreadable, and also accused of destroying traditional form of Tibetan literature. But when it comes to literature or poetry, it's a form of art. And the form of art can be both accessible, easy, simple, or can be very difficult and hard to get. And in poetry also, as a genre, it's a difficult sometimes, very difficult. When it comes to even classical, when it comes to the Tibetan classical literature, it's very hard to get, very difficult to understand. As a result, there's a Tibetan formulaic expression, sort of almost a Tibetan saying, ancient Tibetan saying, which says that poetry is the slang of scholars, because only the scholars themselves understand this language. So it's a critique of it. So as if someone's, as a reader, when someone's sort of failure to understand or to get to familiarize oneself with a piece of literary work, that failure should not be used as criticism, or should not be used to evaluate artistic production. ཨོ་ཡ། ཐུགས་རྗེ་ཆེ། ལོ་རབས་80་པ་ཡི་ཤུགས་ཆེན་པོ་མ་ཐོན་པ་རེད་བ། དེའི་ནང་གི་དེང་རབས་ཀྱི་ཟེར་གི་དེང་རབས་ཟེར་གི་དུས་ཚོད་ཀྱི་ས་མཚམས་འདྲ་50་ཐམ་པ་གི་རྗེས་ལ་ངོས་འཛིན་བྱེད་ཀྱི་ཡོད་པ་དེ་ཚ་མོ་འདྲ་བོ་རེད། ད་དེ་ག་རེ་བྱས་ནས་དུས་ཚོད་དེ་ནས་འཛིན་དགོས་རེད། དུས་ཚོད་དེ་དང་དེའི་ནང་ལ་ཚམ་ཚོམ་གྱི་བརྩམས་ཆོས་དེ་དང་དེ་འདི་འདྲ་བོ་ཡོད་རེད། ཨ་ནི་འདིའི་བརྗོད་བྱ་གི་ནང་དོན་གྱི་ཆ་ནས་འཚོ་བ་གསར་བ། བསམ་བློ་གསར་བ། འདི་མ་ཟད་རྩོམ་ལུས་ཀྱི་ཆ་ནས་དམིགས་བསལ་གྱི་ཁྱད་ཆོས་ཡོད་པ་ཟིག་ད་རྒྱུ་མཚན་འདི་འདྲ་ཅིག་ནས་དྲངས་འདུག་བ། འདི་ཚོ་ཁ་ས་ད་དེ་གསུམ་ཆ་གི་སྒང་ནས་དེ་འདྲ་ཅིག་ངོས་འཛིན་བྱས་ན། ཅིག་ཚ་པོ་འདྲ་བོ་ཟིག་ཆགས་ཀྱི་ཡོད་འདྲ་རེད་བསམ། ད་ངས་འདི་ང་རང་གི་གོ་བ་ལེན་ཚུལ་ལ་ཁོ་ནས་ད་འདི་རྩོམ་རིག་གི་སྐབས་ཀྱི་དུས་ཚོད་ཀྱི་ཆ་ར་རྩོམ་ལུས་ཀྱི་ཆ་ཡང་ན་བརྗོད་དོན་གྱི་ཆ་འདི་གསུམ་པོ་ལ་ཁ་ནས་ད་ང་རང་གི་ལྟ་སྟངས་དུ་བཤད་ན་ད་དུས་ཚོད་ཀྱི་ཆ་ནས་གཅིག་ད་ལོ་རིམ་80 70ད་60་དེ་ཡིན་ན་མང་བ་བཤད་གོ་དེ་ནང་ན་ང་རང་གི་བལྟས་ན་ད་རྩོམ་རིག་ཟེར་རྒྱུ་འདིའི་ཁུར་གྱི་ད་ཆི་ཟེར་དགོས་ན་བརྗོད་དོན་འདི་ཆི་ཟེར་ན་ད་སྤྱི་ཚོགས་འདི་འདྲ་སྤྱི་ཚོགས་འདི་ནད་དུ་དྲག་གི་འཇུག་རྒྱུ་གསོ་གི་འཇུག་རྒྱུ། ད་ལྟ་རྩོམ་ཡིག་གི་ཁུར་གི་ད་ཆི་ཟེར་དགོས་ན་ཆེད་ལས་གཙོ་བོ་དེ་འདི་ད་དུ་དུས་ཚོད་ཟེར་གོ་ནི་འདི་ཐག་གཅོད་ས་མི་འཇོག་ནི་ཟེར། ཆི་ཟེར་ན་བོད་ཀྱི་སྤྱི་ཚོགས་ན་ཆོག་གི་འཛམ་བུ་གླིང་གི་སྤྱི་ཚོགས་ན་ཆོག་གི་གསར་འགྱུར་འདྲ་བོ་གི་སྟེང་ཡིན་ད་ནི་ད་ལྟ་ཉིན་རེ་ཉིན་རེ་ཁུར་གི་འགྱུར་གོ་ནི་གནས་ཚུལ་ནི་མི་གཏོང་མ་དུ་མོ་གི་དུས་ཚོད་ཀྱི་ཆ་དེ་ད་ཆི་ཟེར་དགོས་ན། And the ideas of progress and freedom associated with modernism. ང་རང་དུ་མོ་འདྲ་བོ་རྩོམ་རིག་གི་ཆ་ནས་སོང་ད་རྩོམ་རིག་གི་ཆ་ནས་ད་གཅིག་རེད། ད་སོང་ང་ངས་བཤད་ཐུབ་ན་གཅིག་རེད། ད་གཅིག་གཙོ་བོ་ད་སྤྱི་ཚོགས་ཁུར་དེ་ལ་ད་ཞིག་ད་ལམ་སང་ཞིག་དེ་ཐག་གཅོད་བྱེད་དགོས་པ་ད་ད་སོང་ད། Et cetera. Was meinen Sie, was könnte, was denken Sie, was ist so? Tut das Thematik von Ranzen und Umaylam anregen? Ich weiss nicht, ich glaube, damals hat es das Problem gar nicht gegeben. Nein, das war Gunduish gar noch nicht. Ja, ja, Gunduish steht immer noch für uns. Das ist Anfang 80er Jahre Ja. entstanden. Ah, Ja, ja. Ich meine, das ist später geschrieben worden. Ah, nein, nein, es ist 83. Also, ja, ich bin drauf gekommen, weil er sagt ja, also am Buddhismus und alle རྩོམ་རིག་གི་བརྗོད་བྱ་ག་རེ་རེད། ཁོ་རང་ལབ་ཡ་དེ་ག་རེ་རེད་ལབ་ན་སྤྱི་ཚོགས་འཚོ་བ་རེད། ཨ་ནི་སྤྱི་ཚོགས་འཚོ་བ་དེ་རང་ད་ག་ལབ་བྱ་བ་དེ་རྩོམ་རིག་རེད་ལབ་ན། དེ་ལ་ད་རྩོམ་རིག་ད་ཅིག་ས་མཐའ་བཞག་ཡ་ཅིག་དང་ས་མཐའ་མ་བཞག་ཡ་ཅིག་ས་མཐའ་བཞག་བྱ་བ་ཡིན་ན་ཁོ་རྩོམ་གི་རིགས་གཅིག་རེད། ཁོ་རང་གི་བོད་པ་གི་རིགས་གཅིག་རེད། ཨ་ནི་རྒྱ་མི་གི་རིགས་གཅིག་རེད་ཟེར་གྱི་རེད། དེ་ཅི་དེ། དེའི་ནང་ལོགས་ལ་ངག་ཐོག་གི་རྩོམ་རིག་ཟེར་ཡ་ཞིག་ཡི་གེ་སྒང་ལ་བྲིས་མི་དགོས་ཡ། ངག་ཐོག་རྩོམ་རིག་དང་ཡིག་ཐོག་རྩོམ་རིག་ཟེར་ཡ་དེ་འདྲ་ཡོད་རེད། དེ་བཞིན་དེ་དེ་ཚང་མ་ལ་རྩོམ་རིག་ས་མཐའ་བའི་རིགས་དེ་ད་ལྟ་ང་ཚོ་འདི་རྩོམ་རིག་ཟེར་ཡ་དེ་རིག་པ་གི་རིགས་རེད། རིག་གཞུང་གི་རིགས། ཁོ་འགྲོ་སྟངས་གཅིག་དང་བྱེད་ཐབས་གཅིག་དང་ཨ་ནི་གཞི་ལམ་ལྟ་སྒོམ་སྤྱོད་གསུམ་ལ་གོ་ད་གཞི་ལམ་འབྲས་གསུམ་ལ་གོ་གཞི་ལམ་འབྲས་གསུམ་ཡོད་པ་གི་ཨ་ནི་རིག་པ་རེད། དེ་འདྲ་ཞིག་གོ་གི་ཡོད་རེད། ཡིན་པ་ཡིན་ན་ད་ང་ཚོ་སྙན་ངག་གི་སྒྱུ་རྩལ་གྱི་ནང་ལ་ཡིན་གཅིག་མིན་གཉིས་གཞི་ལམ་འབྲས་གསུམ་དགོས་ཀྱི་རེད་པས་ལབ་ན་དེ་དགོས་དགོས་ཡ་ཡོད་མ་རེད། ད་རྡོག་རྡོག་ད་ལྟ་ང་ཚོ་བཤད་ཡ་དེ་རྩོམ་རིག་ཟེར་ཡ་དེ་ག་རེ་རེད་ལབ་ན། གོང་ད་དེ་ཚོ་ཐུག་རེད། ད་ལྟ་ང་ཚོ་རྩོམ་རིག་ཟེར་ཡ་དེ་གཅིག་འགྲོ་སྟངས་གཅིག་རྡོག་རྡོག་བྱས་ན། དེ་ཡིན་དུས་ད་ལྟ་ང་ཚོ་དེང་རབས་ཀྱི་འགྲོ་སྟངས་ཟེར་ཡ་དེ་ག་འདྲ་རེད་ལབ་ན། མིག་ཆུ་བེད་སྤྱོད་གཏོང་སྟངས། ཨ་ནི། མཚོན་སྟངས་སྙན་ངག་ཅིག་ན་མཚོན་བྱ་དང་མཚོན་བྱེད་གལ་ཆེ་ཤོས་དེ་རྩོམ་རིག་གི་ནང་ལ། དཔེ་བཞག་ན་སྔོན་མ་ཡིན་ན་མཛེས་མ་ཅིག་མཚོན་དགོས་པ་ཡིན་ན་མཛེས་མ་ཅིག་ལ་དཔེ་བཞག་དགོས་པ་ཡིན་ན་མེ་ཏོག་པདྨ་འདྲ་བོ་དང་ཟླ་བ་འདྲ་བོ་དང་དེ་འདྲའི་དཔེ་བཞག་དགོས་པ་ར། ཨ་ནི་དེ་ལ་ཡང་མངོན་བརྗོད་དང་དེ་འདྲའི་གི་བརྗོད་ཚིག་མང་པོ་བེད་སྤྱོད་བཏང་ནས་ཨ་ནི་ཁ་ཤས་དེ་མཛེས་མ་ཡིན་པ་དེ་མཚོན་གི་ཅིག་ད་དེང་རབས་ཀྱི་རྩོམ་རིག་གི་ནང་ལོགས་ལ་དེ་འདྲའི་མང་པོ་མེད་ཡ་ཅིག་སོ་སོ་ཚོར་བ་དང་ད་ལྟ་དེ་འདྲ་གི་སྐུ་ཞབས་ཀྱིས་གསུངས་པ་ནང་བཞིན་ཚོར་བ་དེ་གཙོ་བོ་ཅིག་ཚོར་བ་དེ་ངོས་འཛིན་སྟངས་དེ་ལ་ཚིག་བེད་སྤྱོད་གཏོང་སྟངས་དེ་ཚོ་ཡང་ང་ཚོ་ཕལ་བའི་ཚིག་སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ལ་དཀའ་ལས་ཁག་པོ་མེད་རྒྱུ་གི་ཚིག་དེ་འདྲའི་བེད་སྤྱོད་བཏང་ནས་ཕར་ཕྱོགས་དེ་སོ་སོ་ཚོར་བ་ངོས་འཛིན་སྟངས་དེ་ག་འདྲ་ཅིག་ཡིན་པ་དེ་གཏོང་གི་ཡོད། དེ་བཞིན་དུ་ད་དེང་རབས་རྩོམ་རིག་ཟེར་ཡ་དེ་སྤྱི་ཚོགས་འཚོ་བ་གི་ད་ལྟ་ང་ཚོ་སྤྱི་ཚོགས་འཚོ་བ་གི་འགྱུར་ལྡོག་དེ་བརྗོད་གཞི་བྱས་ཤིང་། ཨ་ནི་བརྗོད་ཚིག་དེ་ག་རེ་ཟེར་དགོས་རེད། ད་སྲོལ་རྒྱུན་གྱི་རྩོམ་རིག་གི་ཚིག་དེ་ཚོ་དཔེར་ན་སྲོལ་རྒྱུན་གྱི་རྩོམ་རིག་གི་ཚིག་དེ་ཚོ་ཞེ་དྲག་བེད་སྤྱོད་མ་གཏོང་བ་བྱས་ནས་ང་ཚོ་ཐ་སྙད་དེ་ཚོ་སྤྱིར་བཏང་ང་ཚོ་སྤྱི་ཚོགས་ཐ་སྙད་ ན་ང་ཚོང་ཁང་སམ་ནས་མི་དེ་ལ་ང་ཡང་ཚོར་བ་ཅིག་དང་དེ་ཉི་མ་རེ་རེ་ཚོར་བ་དང་ཡང་ཅིག་གཞན་པ་ཅིག་ལོགས་པ་ཅིག་ཡོད་ར། དེ་ད་གང་ལྟར་མ་ལྟར་རྩོམ་རིག་གི་ཁྱབ་ཁོངས་པོ་དེ་སི་གུ་ཡངས་རུ་འགྲོ། ཁྱབ་རྒྱ་ཆེ་རུ་འགྲོ་སོང་ཡོད། ད་དེ་གཉིས་ཀའི་དང་པོ་དང་གཉིས་པ་གཉིས་ཆ་ཁྱད་པར་འགྲོ་ཆེ་ར། གཉིས་པ་གི་སྟེང་དུ་ང་རང་ལ་ད་ཚོད་ད་གཙོ་བོ་ད་ལྟ་ཡིན་དུས་གསར་བཤད་ལས་ཡིད་དང་ད་ལྟའི་མི་ཚོ་གི་ད་མི་དེ་རང་གི་རྩིས་ལ་བཏགས་སོང་། སྤྱིར་བཏང་གི་ད་སྔོན་མ་འདི་ཡན་ཆོད་ལོ་80་ཡན་ཆོད་ལས་ན་ད་དགོན་སྡེ་གི་ཁྲོད་ནས་གཙོ་བོ་དེ་ནས་ད་ད་ཅིག་ཡིན་ན་སྡེ་བ་གཞུང་གི་སྐུ་དྲག་མི་དྲག་གི་ནང་ནས་ཡང་ཤེས་ཡོན་མང་བོ་བཟོ་སྐྱོ་སྐྱོ་བོ་ནང་ནས་ད་དེ་ན་ར་གཙོ་བོ་བསྟོད་པ་ད་ད་ཅིག་ནང་ཆོས་གཙོ་བོ་གཞིར་བཞག་པ་ནས་བྲིས་ནས་ད་དེ་ན་གཙོ་བོ་དེའི་སྐབས་འདིའི་སྐབས་ཀྱི་རྩོམ་རིག་འདི་ནས་ལོ་རབས་80འི་ནང་དུ་རྩོམ་རིག་གི་གཙོ་བོ་དབྱེ་འབྱེད་རྩོམ་རིག་གི་ཁུར་གི་རྩོམ་གི་མུ་མཐུད་ནས་རྩོམ་རིག་གི་སྟེང་ནས་ཅི་ཟིག་ག་དབྱེ་འབྱེད་ཐོག་ན། དོན་གྲུབ་རྒྱལ་གྱི་སྤྲུལ་སྐུའི་ལམ་ལ་གོ་སྐབས་ཡོད་ན་འདི་སོ་སོ་ངོས་ནས་བཤད་ན་ཅིག་རེད། སྤྱི་ཚོགས་ཟིག་ཧང་སང་བ་ཁ་གཏད་ཐོག་གི་སྙིང་སྟོབས་ཚོ་ད་ཁོ་རང་གི་རྩོམ་གྱི་སྙིང་སྟོབས་མཚོན་ཐུབ་པོ་ཟེར་ནས་ང་རང་ངོ་མ་ཟིག་ནས་ད་སྐྱེས་མི་དེའི་གཉིས་པ་གི་ཆ་ནས་རྩོམ་རིག་དེའི་བརྒྱུད་ནས་དེ་ཚོ་ཕྱི་ལོགས་ན་ཞོགས་དུང་གི་ག་ཤོད་ཤི་ཤོད་ཤི་རྒྱང་དུ་ད་ཡང་མང་བོ་ཟིག་ང་ཚོ་སྤྱི་ཚོགས་ལ་དེ་འགྲོ་ཁ་མང་བོ་རྒྱབ་པ་རེད། ད་དགོན་སྡེ་སོགས་ཀྱི་ནང་ནས་ད་མང་བོ་རྒྱབ་པ་རེད། ཤོད་ཤི་རྒྱང་དུ་ཟེར་བ་རེད། ཤོད་ཤི་རྒྱང་དུ་དེ་ཡིན་ན་ད་ཅི་ང་ཚོ་སྲོལ་རྒྱུན་གྱི་ཕྱོགས་ཀྱི་མང་བོ་བག་ཆགས་རྙིང་བ་མང་བོ་ཟིག་གཏོང་ཐུབ་ཡོད་པ་རེད། བག་ཆགས་གཏོང་ཐུབ་ཡོད་པ་རེད། ཨོ་དེའི་སྟེང་ནས་ན་ཅིག་དགོན་སྡེ་གི་ཁྲོད་ད་མི་བསམ། ད་ལྟ་འདི་ན་གི་གཞས་ཟེར་མཁན་ཧིབ་ཧོབ་རུ་ཁག་ཅིག་ཡོད་རེད། ཀླུ་ཕྲུག་ཟེར་མཁན། ཨ་ནི་ཁོང་ཚོ་དགོངས་པ་དོན་གྲུབ་རྒྱལ་ལ་གཞས་ཅིག་རྩོམ་པ་རེད། ངས་འདི་ནང་ལ་ཁོང་ཚོ་ག་རེ་ཟེར་གྱི་ཟེར་ན། དོན་གྲུབ་རྒྱལ་ཁྱེད་རང་མི་ཚེ་ཐུང་ཐུང་ཡིན་ན་ཡང་ཁྱེད་རང་གི་ད་འདི་འདྲ་གི་རིང་པོ་དང་བྱུང་རེད་ཟེར་ནས། ཨ་ནི་ད་འདི་ལ་བལྟས་ཅིག་ནི་ད། ང་ཚོ་བསམ་ཚུལ་ལ་ད་དོན་གྲུབ་རྒྱལ་གྱི་ལམ་ཀ་འདི་ད་ས་དེ་ཕ་དེ་སླེབས་ཡོད་རེད་བསམ་གི། གང་ཟེར་ན་འདི་ཁོ་རང་གི་ཁོང་གི་འདི་ད་ང་ཚོའི་ཡུ་རོབ་ནང་གི་བོད་པའི་གཞོན་སྐྱེས་ཚོ་དེ་ད་རིང་དེ་ཚེ་རིང་ལ་འཛོམས་འཛོམས་པ་བཟོས་རེད། ཨ་ནི་ད་རང་ནང་བཞིན་ད་རིང་གི་འཛོམས་རིང་གི་ཚོགས་འདུ་འདི་ད་རང་ནང་བཞིན་དུས་ཚོད་ད་ཐུང་ཐུང་བྱུང་ཡིན། ཐུང་ཐུང་ཡིན་ན་ཡང་ཡོད། དུས་ཚོད་ཐོག་ལ་ཐུང་ཐུང་ཡོད་ན་ཡང་། ཚོགས་འདུ་འདི་གི་ནུས་པ་འདི་ཆེན་པོ་བྱུང་རེད་བསམ་གྱི་འདུག་ཨ་ནི་བྱས་ཙང་ང་ཚོའི་གི་ད་ལོ་བོད་གཞུང་ཚོགས་ཆུང་གི་རེ་བ་གཅིག་ག་རེ་ཟེར་ན། ཕྱོགས་གཅིག་ལ་ད་ང་ཚོ་ཕ་ཡུལ་བོད་བོད་དེ་ང་ཚོའི་མཉམ་དུ་ང་ཚོ་ད་ཅིག་ཏིས་ཉེ་བ་ཉེ་ཡར་འདྲ་བོ་ཆགས་རེད། ཨ་ནི་དེ་མཉམ་དུ་ལ་དེ་མཉམ་དུ་ལ་ད་ལྟ་བོད་ནང་གི་བོད་མི་མཉམ་དུ་བོད་མི་ཚོ་ལ་འབྲེལ་བ་འབྲེལ་བ་དེ་ཆགས་ཡ་དང་། ཨ་ནི་དེ་གི་འདུག་ད་དམིགས་བསལ་མཁས་པ་བླ་མ་སྐྱབས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་བྱེད། ཨ་ནི་ད་ག་རང་ནང་བཞིན་མཁས་པ་ལྷ་མོ་སྐྱབས་ལ་ཐུགས་རྗེ་ཆེ་ཞུ་བ་ཡིན། སྔ་མ་ནས་ན་དེ་ཡང་བར་རང་མ་ཡིན། རྗེས་མ་ནས་ཡང་ཕྱིར་ཡོང་ནས། ཨ་ནི་ད་རིང་གི་མཛད་རིམ་གོ་སྒྲིག་བྱེད་མཁན་མིག་དམར་སྒྲོལ་མ་དང་མིང་ཚིག་རྣམ་པ་ལ་མཉམ་འབྲེལ་ལ། Wir möchten auch noch ganz herzlich Jungja verdanken. Jungja ist hier. Ah, ja, doch. Ja. Er hat auch heute den Workshop geleitet mit Günter zusammen und er hat uns auch sehr unterstützt bei den Vorbereitungen der Konferenz. Und er hat auch maßgeblich dazu beigetragen, dass dieses Booklet auch auf Tibetisch erschienen ist. Und, ja. ཨ་ནི་ད་ལྟ་ཡུམ་སྐྱབས་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་འདོད་འདུག་གང་ཡིན་ཟེར་ན་ཁོ་རང་གིས་ང་ཚོ་ཚོགས་འདུ་འདི་གྲ་སྒྲིག་བྱེད་དུས་ཧ་ལས་པའི་རོགས་པ་ཡག་པོ་གནང་སོང་། ཨ་ནི་དེ་ནང་བཞིན་ད་ལྟ་དེབ་དེ་ཕལ་ཆེར་བོད་ཡིག་ནང་ལ་འདི་ཁོ་རང་རང་གིས་ཅིག་ང་ཚོ་ལ་ལམ་སྟོན་མང་པོ་བྱས་པ་རེད། དེ་ནང་བཞིན་ཁོ་རང་དེ་ཐོག་ལ་ཕྱག་ལས་མང་པོ་གནང་བ་རེད། ཨ་ནི་ད་རིང་དེ་ནང་བཞིན་ཅིག་ཟབ་སྦྱོང་འགོ་ཁྲིད་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ང་རང་ནང་བཞིན་ད་རིང་གི་ཚོགས་འདུ་ནང་ལ་མཉམ་ཞུགས་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་བྱ་བ་བྱས། ཨ་ནི་མ་འོངས་པ་ལ་ཡང་སྐྱར་ད་རིང་ནང་བཞིན་ཚོགས་འདུ་མང་པོ་ཅིག་བཙུགས་ཐུབ་པ་རེ་བ་ཡོད།